ལགས་སོ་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 ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ། ཨ་ནི་ན་མ་སི་ཀར། སད་སི་རི་ཨ་ཀལ། ཨ་དབ། ཇུ་ལེ་ལབ་ར། ཨོ་ཀེ། ཚང་མ་ལ་ཀེམ་ཆོ། ཚང་མ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་གྱི་རེད། སྐུ་གཟུགས་བཟང་པོ་ཡིན་གྱི་རེད། ཁོ་པ་ཁོ་ཚོ་དེ་རིང་བཅར་ཡོད་ར། ཨ་ནི་དང་པོ་རེས་གཟའ་པ་སངས་དེ་བཅར་ཐུབ་མ་སོང་། ག་ལབ་ན། ད་ང་ཚོ་བལ་ཡུལ་སྐྱོ་བོ་རེད་བ། ང་ཚོ་ཧ་གོ་ར། བལ་ཡུལ་སྐྱོ་བོ་རེད་ལབ་གོ་ར། བལ་ཡུལ་སྐྱོ་བོ་ཡིན་དུས་མ་གློག་ཅིག་ཤི་འགྲོ་བ། ཨ་ནི་ཆར་པ་འགྲོ་རྒྱག་དུས་མ་ནི་གློག་ཤི་འགྲོ་འདུག་ར། གློག་སླེབས་མ་སོང་། འདི་ག་འདི་ཇུ་ལ་གློག་སླེབས་དུས་ཕྱི་པོ་ཆགས་ཤག་ར་བ། ཨ་ནི་བཟོས་བྱུང་མ་སོང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཁོ་པ་དཀོན་མཆོག་ད་རེས་གཟའ་པ་སངས་བཞག་ནས་རེས་གཟའ་སྤེན་པ་ལ་ད་ག་རེ་ཡིན་ནའི་འགྱུར་བ། ད་རང་དབྱངས་སྐྱིད་ང་གཉིས་ཡར་སླེབས། ཨ་ནི་དེ་རིང་སྒོར་གཞས་སྤྱིར་བཏང་ཨུ་ད་པ་ལ་དཔེ་ཆེན་པོ་རེད། ད་ང་ཚོ་བལ་ཡུལ་ནང་ཆེ་ཤོས་རུ་རུ་ར། དེ་ལ་ཅིག་འགྲོ་ཅིག་ར། ང་ད་འཁྲབ་པའི་གོང་མའི་དབྱངས་སྐྱིད་ཏིས་འཁྲབ། དེ་རིང་ཐེངས་དང་པོ་ར། ཁྱེད་ཚོ་བི་ཌིའོ་ལྟ་ད་ར་བ། དེ་རིང་ཨ་ནི་མི་དཔེ་བོད་པ་ཚང་མ་བོད་པ་ལས་ཧི་མ་ལ་ཡན་ལས་ཚང་མ་ལས་དཔེ་དགའ་པོ་བྱུང་སོང་ར། ང་རང་དེ་ལྟད་མོ་ལྟ་དེ་ར་སྐྱིད་པོ་བྱུང་སོང་། བོད་རིགས་སྤུན་ཟླ་ཚང་མ་ལས་ཨ་ནི་ཚང་མ་གིས་སོ་སོ་གི་ཕྱུ་པ་གོན། སོ་སོ་སོ་ཕ་ཡུལ་ཕྱུ་པ་གོན། ག་རེ་གོན་ན་ཅིག་ཡོད་ར་བ། བོད་པ་ཅིག་རིགས་ས་ས་མེད་ཅོ། ལྟ་མཁན་ཡོད་བ། དེང་སང་ཡང་ནེ་པ་ལི་དེ་འདྲའི་དངོས་གནས་པིའོར་ནེ་པ་ལི་དེ་འདྲའི་གི་ལྟ་ག་སླེབས་ར། ག་རེ་ཡིན་ན་ཁོང་ཚོ་ཅིག་སྐྱིད་མདོག་ཁ་པོ་ཅིག་ཡོད་ར། དགའ་སྣང་འགྲོ་ཅིག་དཔེ་དེ་བྱུང་སོང་། ང་རང་སྐྱིད་པོ་རུ་བྱུང་སོང་ར། དེ་རིང་ཅིག་ཏོག་ཙམ་ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ད་མང་པོ་མ་ཤོད་ར་བ། ཨ་ནི་ཁོ་པ་དཀོན་མཆོག་དང་པོ་དེ་ཡ་ད་དེང་སང་རིང་པོ་ཆགས་རུ་འདུག་ཨ་ནི་ངས་ཁོ་པ་དཀོན་མཆོག་ཡང་ངས་ལགས་སོ་སྐད་ཆ་བཤད་དུས་ཡང་ང་བརྗོད་བྱ་དྲུག་ཅིག་ཡོད་ར་བ། ཁོ་པ་དཀོན་མཆོག་ཞུ་གི་ར། དང་པོ་ངས་ལ་ཡང་ངས་ག་རེ་ག་རེ་བཤད་དེ་ངས་ཅིག་ཞུ་དགོས་ར་བ། དང་པོ་ག་རེ་ཞུ་གི་ཡིན་ལབ་ན། ད་ལྟ་ང་དང་ཤོས་དེ་རིང་དང་ཤོས་འདི་ཡིན་ད། ད་ལྟ་བུ་མོ་ཅིག་འདུག་ར་བ། ད་ལྟ་ཡུ་ཊུབ་པར་ཅིག་ཕྱི་རྒྱལ་དུ་བ་ཅིག་རེད་ཤག་ར་བ། འདི་ཡི་སྙིང་རྗེ་མིག་ཆུ་རུ་བཏང་ཅིག་ཅིག་འདུག་ང་དངོས་གནས་ད་ངས་བི་ཌིའོ་བལྟས་ཡིན་ར་བ། ང་སྣང་བ་ཆེ་མ་ཟེར་བ་ཡ། དངོས་གནས་མི་དེ་ཚོ་སྡུག་ཅག་ལབ་ཀྱི་འདུག་བ། ཁོང་ཚོ་ད་ཁོང་ཚོ་མིང་འདི་ག་ཨ་རུ་ན་ཅལ་པ་དེ་ཨ་རུ་ན་ཅལ་ནས་ཡིན་རྒྱུ་བྱས་ར་བ། སྔས་མ་ནས་ང་ཚོ་ཧ་གོ་གོ་ར། ད་ཨ་ནི་བོད་པ་མ་རེད་མ་རེད་ལབ་བསྡད་ཤག་སྡུག་ཅག་ལབ་བསྡད་ཤག་བོད་པ་དེ་ཚོ་ང་ཚོ་མང་པོ་ཡོད་ར། ད་ངས་ཁོང་ཚོ་ཨ་རུ་ན་ཅལ་གཅིག་པོ་མ་སྔས་མ་ཧི་མ་ལ་ཡན་ཚང་མ་བོད་པ་མ་རེད་ལབ་མཁན་མ་དེ་ཡོད་བ། མི་སྨྱོན་པ་དེ་འདྲས། འོ་འདི་ཅིག་སྒྲུང་ཅིག་བྱས་ར། འདི་ནས་ངས་དེང་སང་སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ་ལ་ཡ་སྒྲུང་ཆུང་ཆུང་ཅིག་ཞུ་གི་ཡིན་ད་ར་བ། ག་འདྲས་འདུག་ཅིག་བྱས་ར་བ། གསུམ་པ་དེ་ག་ལ་ན་ད་ངས་ཀྱི་ངས་ལབ་ས་འདི་ངས་དེ་ཞིག་ཤེས་ཁྱོ་ག་གི་མེད་ཅིག་གི་སྒྲུང་ཅིག་ཡོད་རེད། འདི་ངས་འདི་ལབ་གི་མེད་ད། དེ་རང་ཉིད་ལབ་གི་མེད་ད། གཞན་པ་ཅིག་ད་ལྟ་ངས་ཀྱི་ང་རང་གི་མཐོང་དེ་ཡོད་ཅིག་ཡོད་ར་བ། དེ་རང་ཉིད་སྒྲུང་ཆུང་ཆུང་ཞིག་ཆེན་པོ་མེད་པ་ཅིག་ར་བ། ཨ་ནི་དེང་སང་ཡོད་ད་སྒོར་གཞས་དེ་ཡོད་ཕལ་ཆེར་ངས་ཏིས་ལྟ་ན་ཡོད་ད་ཡག་པོ་ད་རེད། དེ་ལ་ཏིས་མང་དྲགས་ཀྱི་འདུག་ད་ར་བ། ཡ་འདི་ག་ལ་ངས་ཅིག་ཤེས་ཡོད་ར་བ། ལགས་སོ། ད་ག་རང་ཡིན། ད་མང་པོ་ཞུ་གི་མེད་ད་ར་བ། འདུག་བྱས་ར་བ། འོ་ད་ངས་ག་ལེ་ག་ལེ་ཞུ་གི་ཡིན་ད་ར་བ། ད་ཏིས་ཁོ་ཀེམ་ར་དེ་མ་ཟ་རོ་ཟ་རོ་ཅིག་འདུག་ཨ་ནི་གཟིགས་མཁན་རྣམ་པ་ཚང་མ་ཡང་ཏིས་ཏིས་ཡིན་གྱི་ད། ཧ་གོ་ཡོད་ན་ག་ཧ་གོ་མེད་ན་ཁོ་པ་དཀོན་མཆོག་ཡང་རུམ་སྤོས་ཚར་ད། ངས་ལབ་ས་རུམ་སྤོས་དེ་སྐྱིད་ཤང་ཞེས་ལབ་སོ། ག་རེ་ལབ་ན། སོ་སོ་སྣང་བ་མ་འགྲོ་ན་ཡང་ཁང་པ་མེད་ན་སྐྱུག་ཤོར། སོ་སོ་སྣང་བ་མ་འགྲོ་ན་ཡང་ལབ་ས་ཡང་ཁང་པ་གཞན་པ་སྤོས་ར་བ། ཡང་ས་ཆ་སྦྱིན་བདག་གསར་པ། མི་གསར་པ། ནེ་བར་གསར་པ། ཁྱིམ་མཚེས་གསར་པ། ཡང་སྣང་བ་མ་འགྲོ་ན་ཡང་བརྗེད་འདུག་བ། ཉར་སྐྱིད་ཤོས་སྐྱིད་ཤོས་འདི་རེད་འདུག་ད། ཝེ་ཁང་པ་མེད་བྱས་ན་ཡག་ག་འདུག་ད། ཕར་སྤོས་ཡོད་ཁང་བདག་གསར་པ་རྟག་པ་རྟག་པ་བརྗེད་འདུག་ཡ། ཡང་སོ་སོ་ཁང་པ་སྦྱིན་བདག་ཡིན་ན་ཡང་ཅིག་ཉོས་ན་ད་ག་རང་མི་ཚེ་གང་ཚ་འདི་བསྡད་དགོས་ར་བ། ཉོ་བས་རེད་འདུག་རང་ཅག་གདོང་མི་རང་ཅག་ཕ་ཆོས་རང་ཅག་མཐོང་དེ་མི་ཚེ་གང་ཚ་ཉོ་གི་འདུག་དེ་ལས་འོར་གང་ཚོ་ཁང་པ་མེད་གི་འདུག་སྐྱིད་པོ་རེད་འདུག་ཕར་སྤོས་ཚུར་སྤོས། གྲོང་པ་གསར་པ། སྦྱིན་བདག་གསར་པ། གཡས་ཚང་མ་གསར་པ། ཁང་པ་ཡི་གསར་པ་ག་དུས་ཇེ་ཆེ་རེད་འདུག་ཁང་པ་ཡི་ཁྱིམ་ཐོག་མཐོང་མི་འདུག་ད་ཁང་པ་མེད་སྐྱིད་པོ་རེད་འདུག་ད་རྫུན་མ་བཤད་ད་བཤད། ད་ཁང་པ་མེད་ན་སྒྲུང་འདི་བཤད་རེད་ནི་ག་ཅོར་ཁྱིམ་སྐྱིད་པོ་སོ་སོས་བཟོས་འོ་མ་སྡུག་པོ་མི་བཏང་གི་ལ་གི་ད། འོ་འདི་སོ་སོ་སོ་ཁྱིམ་ཐོག་བྱས་རེད་ད། ངས་ད་ཞོག་ལ་ཡིན་ད། ཨོ་ཀེ་བཀྲ་ཤིས་བདེ་ལེགས། ཡ་ལགས་སོ། ད་ངས་དགོངས་པ་ཅིག་འགོ་ཅིག་ཚུགས་རོ། ད་དང་པོ་འདི་ངས་ག་རེ་ཞུ་གི་ཡིན་ལབ་ན་རོ། ད་དེ་རིང་ང་དང་ཤོས་འདི་ང་སྣང་བ་སྙིང་རྗེ་ད་ལྟ་བུ་མོ་ཅིག་འདུག་ར་བ། ཡུ་ཊུབ་པར་ཅིག་ཕྱི་རྒྱལ་ནས་རེད་ཤག་བོད་པ་ཅིག་རེད། ཁ་ར་ནོ་ནོ་ལ་ག་ནོ་ནོ་རོ་ལ་ཡི་ཡུ་ར་ནོ་ནོ་དབང་མོ་ལ་ཡི་འདུག་ར་བ། དངོས་གནས་ཡིན་ད། ཨ་ནི་ཁོ་པ་དཀོན་མཆོག་བལ་ཡུལ་བསྡད་ཀྱི་ཡོད། ངས་ཡོད་ཁྱོད་རང་ལ་ཧང་ད་ཨེ་འདྲ་ད་ཡི་ར་བ། ཡ་ཁྱོད་རང་མིག་ཆུ་ཡི་འདུག་ཁོ་པ་དཀོན་མཆོག་གི་དངོས་གནས་ཡིན་ད། བལ་ཡུལ་ནས་ཡིན། དངོས་གནས་ས་པོར་ཡོད་ད། དངོས་གནས་100%་རེད། ས་པོར་ཡོད། ཁྱོད་རང་ཡི་སེམས་པ་རུ་སྐྱོ་ཤ་འདི་རེད། འདི་ངས་མང་པོ་བཤད་འདི་གོ། ང་ཚོ་བོད་པ་དེ་ཚོ་མཁྲིས་པ་ནད་པ་མང་པོ་ཡོད་རེད། ཁ་ཤས་ཡོད་པ་མང་པོ་ཡོད་རེད་ད་ར། ཁྱོད་རང་ཚོ་དངོས་གནས་བཤད་ན་ཨ་རུ་ན་ཅལ་པར་དེཤ་ལ་མོན་རྟ་དབང་དང་མོན་རྟ་དབང་ལ་ཡ་ད། ཨ་ནི་ཏི་ཛུ་ལ་ཡ་ད་མའོ་མའོ་རེད་མའོ་རེད་ཅིག་ལབ་ཀྱི་འདུག་ཨ། དེ་ཚོ་ཁྱོད་ཚང་མ་དངོས་གནས་བོད་པ་རེད་བ། བོད་རིགས་སྤུན་ཟླ་བོད་པ་ཅིག་ཡིན་དུས་ཙམ་པ་བོད་པ་ཅིག་ཁོང་ཚོ་ལ་རང་བཙན་ལབ་སྟེ་གིརིན་བུག་ཚང་མ་ཡོད་དུས་ཙམ་པ་བོད་པ་ཅིག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་རྐང་བཙུགས་ནས་ཕྱི་རྒྱལ་ལ་བཏང་ཡ་ད་ཁོང་ཚོ་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་ལྐུགས་པ་མ་རེད་བ། ཨ་ནི་བོད་པ་མིན་ཡོད་ཅིག་སུས་བཏང་དེ་གི་རེད། ཀུ་ཅོར་དང་སྔས་མ་ནས་ས་པོར་ང་སློབ་གྲྭ་ཡོད་དུས་ནས་ཁོང་ཡོད་རེད་བ། ཨ་འདི་རེད་ད། ད་ཁོང་ཚོ་ཁྱོད་ཚོ་བུ་མོ་དེ་འདི་ཡིན་ས་རེད་བ། མའོ་ལ་དེ་ཡིན་ས་རེད་བ། བེ་ནི་བེ། ཨ་ནི་ལས་ཀ་བ། ད་ལྟ་འདི་ལབ་ཀྱི་འདུག་ཁྱོད་ཚོ་གི་མིང་འདི་པད་མ་བཀོད་པ། འོང་པད་མ་བཀོད་པ་ལ་ཨ་ནི་བོད་པ་མ་རེད་འགྲོ། མིང་གོ་ར་ད་པད་མ་བཀོད་པ་ལ་བོད་པ་མིང་རེད་དོ། ཨ་ནི་བོད་པ་ཡིན་པ་ཧ་གོ་ར། ངས་ཀྱང་མོ་རང་ཁྱོད་རང་ཚོ་སྡུག་ཅག་དང་སྡུག་ཅག་བྲིས་དེ་ངས་ཡོད་བ། ཁྱོད་ཚོ་ཡོད་མཁྲིས་པ་ནད་པ་རེད། ཨོ་ཀེ་བྱས་ཅི་ཡོད་མ་རེད། ཨ་ནི་དཀྲུག་ཤིང་རྒྱག་ཡ་ད་སོ་སོ་གས་བྱས་ཡོད་མ་རེད། ཨ་ནི་མ་བྱེད་ར་བ། ངས་ཀུན་སྤྱོད་ཡིན་ད་རེ་བ་ཡིན་ད་ཁྱོད་ཚོ་ཡོད་བ། ཁོ་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་ཙང་བོད་གཞུང་གི་ད་ ཁས་ལེན་བྱེད་དགོས། ཁས་ལེན་བྱས་པ་མ་ཟད་བ་ད་ལྟའི་ཁོང་ཚོ་ལ་ཁང་པ་སྤྲད་ཡ་དང་ཕྱི་རྒྱལ་ལ་1000་1000་བཏང་ཡ་དང་ཁོང་ཚོ་བཏང་དགོས་རེད་བ། དངོས་འབྱོར་རེད་ད། ད་སྔས་མ་དངོས་གནས་ཁོང་ཚོ་རིགས་རྒྱུད་ལྟར་ནས་རེད་ད། ད་ད་ལྟ་ཁོང་ཚོ་གི་ངས་ཏུ་ལྟ་ན་བརྙས་བཙལ་ཡ་དེ་ད་ཁོང་ཚོ་སྐྱེ་དེ་ཕ་གི་སྐྱེ་ད་ལྟ་དེང་སང་སྤུ་གུ་དེ་ཚོ་སྐྱེ་རྒྱུ་ཕ་གི་སྐྱེ་བརྙས་བཙལ་ཡོད་སྐད་ཆ་ཡིན། ཁོང་ཚོ་ངས་ཏྲའི་འདི་བྱེད་དགོས་ཧ་གོ་ད་ཁྱོད་ཚོ་སྐྱེས་མ་མ་ལྟ་བ་བྱས་ད་ལྟ་དེ་ཚོ་ཁྱོད་ཕ་གི་སྐྱེ་རྒྱུ་ཡིན་པ་འདི་ཡིན་པ་དོ་ཉེ་ཡིན་པ་ཡིན་པ་ལ་ཡིན་ལ་ཡིན་དྲུ་ཡིན་ནི་མ་རེད་ད། ཨ་འདྲ་ལ་ཡ་གོ་ཡ་རེད། ཨ་ནི་ལ་ཡ་མ་ར་ཁོང་ཚོ་བོད་པ་ཚང་མ་ཚང་གི་སེམས་ཤུགས་ཡག་པོ་ཡོད་རྒྱུ་དངོས་གནས་རེད་ད། སྙིང་རྗེ་ད་ངུ་གི་འདུག་འདི་ག་ལ་ང་ཚོ་ཨེ་འདྲ་ལ་འདི་ག་ད་ངས་ཀྱི་འདི་ག་ལབ་སོང་། ཁྱོད་ཚོ་ག་ལ་ཡོད་དོ། ངས་ཀྱི་འདི་ངས་འདི་ཤེས་ཚུལ་མ་ཧེ་མ་ལ་ཚང་མ་ཡང་ང་ལ་ཁྱོད་བོད་པ་ཡིན་པས་འགྲོ་ཁྱོད་རོང་པ་རེད་ཤག་ལ་ད་ནེ་པ་ལི་རེད་ཤག་ལ་ད་ཁྱོད་ད་ངས་འདི་ལ་དྲིས་ཡོད་ད་གར་ད་ཁྱོད་ཚོ་ཡོད་གར་ལ་གོ་ད། ངས་ཧེ་མ་ལ་ཡན་དེ་གར་ལ་ན་ཧེ་མ་ལ་ཡན་དེ་ད་ང་ཚོ་ད་ད་ད་མོན་དང་ཨ་རུ་ན་ཅལ་དེ་ཚོ་ཆགས་གོ་ར་བ། ང་ཚོ་བལ་ཡུལ་ལ་ཡིན་ནའི་ག་རེ་ད་ད་གྲོལ་པོ་ལ་ད་མུ་སི་ཐང་ལ་ངའི་སྐྱེ་དམན་གྱི་ཅིག་རོ་ཧུམ་ལ་ལ་ད་བོ་ཌར་ལ་ཡོད་ད། ངས་མ་བོད་པ་རང་རེད་ད། ཨ་ནི་རྟ་མང་ལ་རྟ་མ་ཡིན་རྟ་མང་ད། ཁྱོད་ཚོ་བོད་པ་རྫི་ཏོག་ཅེ་ཡན་སོ་སོ་ལ་གེ་ཀོ་ཡོད་མ་རེད། སོ་སོ་པེ་ཀོ་ལ་ཨར་ཁི། མི་ཕ་གི་ཡོད་ཁྱོད་ལ་ཡོད། ཕ་ཕྱོགས་ཀྱི་ཡ་སྙིང་རྗེ། ཨེཊ་ལིསཊ་ད་ཁོང་ཚོས་ང་ཚོ་ལ་ཨོ་ཀེ་ང་བོད་པ་ཁོ་རང་ཚོ་ལ་ད་ད་ཧུམ་ལ་ད་གྲོགས་པོ་ཁོ་ཚང་མ་ལ་ནག་རི་ད་ཡོད་ད་སི་ཊི་ཛན་ཤིབ་ཡོད་ད་ནེ་པ་ལ་གི་ཅེ། ཡིན་ནའི་ཁོང་ཚོ་རྫིག་པོ་བྱེད་ཀྱི་མི་འདུག་ཨ། ཁྱོད་ནེ་པ་ལི་མ་རེད་ད། ག་རེ་འདི་ལ་བསྡད་ནས་ག་འདི་ལ་གི་ལ་ངན་འདུག་ཨེ་བཟོ་ངན་འདུག་ཨེ་དེ་ཡུ་ཊུབ་བཟོ་ངན་དེ་འདུག་ཨེ། ད་ལྟ་ང་ཚོ་ད་སོ་སོ་པེ་ཀོ་ལ་ཨ་རེ་ཡོད་ད་མི་ཕ་ཕྱོགས་ཀྱི་ཚུར་རོགས་པ་བྱེད་ཀྱི་ཡོད་ད། ད་ཁོ་རང་ཚོ་ད་དུང་སི་ཊི་ཛན་ཡོད་ནའི་ང་ཚོ་བོད་པ་ཡིན་ལབ་འོར་ང་ཚོ་ནེ་པ་ལི་མིན་ལབ་འོར། ཚུར་རོགས་པ་བྱེད་དགོས་ད། ད་དུང་ང་ཚོ་གི་ཕ་ཆེ་ལས་རྒྱ་ན་ཁོ་བོད་པ་མ་རེད་ཆེ་ང་ཚོ་བོད་པ་ག་རེ་ཡིན་བསམ་གི་འདུག What do you think? ང་ཚོ་བོད་པ་ལ་ད་མིང་ཡག་པོ་ཆགས་ཡ་ད་ཙག་གི་ཙིག་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། ད་ན་མིང་ཕྱི་རྒྱལ་ད་ཁྱོད་རང་སྦྱིན་བདག་ད་ཁྱོད་རང་ཡར་མར་འགྲོ་ཡས་ཀྱི་རྒྱལ་བ་ཁ་རྒྱག་པ་ཤི་ཡས་ད་ཅིག་འདྲ་མ་འདྲ་བྲིས་ཡས་འདུག་བ་མི་ལས། རྒྱལ་བ་རིན་པོ་ཆེ་ཞལ་རས་གཅིག་པ་ཟེར་ནས་རེད་ད། གཞན་པ་སུ་སྒོར་མོ་གཅིག་གིས་འཇིག་གི་ཡོད་མ་རེད། སུ་གང་ཅིག་འཇོན་ཡོད་མ་རེད་ད། ཁྱོད་ཚོ་བསམ་པ་ད་རྫིག་པོ་ཤི་ཡོང་ཡིན་བསམ་གི་འདུག་ཁྱོད་རང་སི་ཊི་ཛན་ཡོད་ཁྱོད་རང་རྙེད་ཚར་གི་ཡོད་རེད་ད་ཁྱོད། ཉི་མ་གཅིག་གི་བལ་ཡུལ་དེ་ངས་ཁྱོད་ཚོ་ཨེ་འདྲས་ལབ་དུས་ན་བལ་ཡུལ་དེ་ངས་ཧ་མ་ལ་ཨེ་འདུག་གི་སྐད་ད་ལྟ་ང་ཚོ་བོད་པ་སྐྱིད་པོ་དེ་ཧ་གོ་རང་བཙན་ལ་དེ་ད་ཨར་སི་ཁི་དེ་ནས་དོ་བ་ལ་ཁ་ཤས་ལ་ཤོག་གུ་སྐོར་ཡོད་མ་རེད་དེ་འདི་སྐོར། ཡིན་ནི་ཚོང་ཁང་འགྲོ་སེམས་ཁྲལ་འགྲིག་འགྲོ་སྐོར་མི་ཚེ་འགྲིག་སྐོར་ད་ག་ལ་ལ་སུའི་བཀའ་དྲིན་རེད། ཧི་མ་ལ་ཡན་མི་དེ་ཚོ་ག་ལ་ན་ཁོ་རང་ཚོ་བོད་པ་ཡིན་ཤག་ཙེ་བོད་སྐད་ཅིག་རྒྱབ་སྙིང་རྗེ། ཁོ་ཚོའི་བཀའ་དྲིན་ང་ཚོ་ད་ལྟ་པུ་ལིས་ཀྱི་ཅིག་བྱེད་དགོས་ཡོད་ན་ཁ་ཚོད་ཅིག་བོད་པ་སྤེལ་ད་ཡོད་ད། ངས་མ་མའོ་ལ་ནི་མའོ་ཙེ་ཏུང་གི་ཁོ་ཚོ་འདི་སྐོར་ཡོད་ད། ཁོ་ཚོ་གི་འགན་སྐོར་ཡོད། ང་ཚོ་སྤེལ་ལོ་རྒྱ་མིའི་དཔེ་ཆ་རེད་ན། ཡིན་ནའི་ད་ལྟ་ཧི་མ་ལ་ཡན་མི་དེ་ཚོ་ཁོ་རང་ཚོ་སི་ཊི་ཛན་ཁོ་ཚོས་ང་ཚོ་ལ་སྐྱབས་འདི་བྱས་ནས་ད་ལྟ་བལ་ཡུལ་ལ་ང་ཚོ་བོད་པ་དེ་ཚོ་ཁ་ཤས་ཤོག་གུ་སྐོར་ཡོད་མ་རེད། གེགས་སྐོར་ཡོད་མ་རེད། ད་འདོད་སྐྱིད་པོ་ཅིག་བསྡད་འདུག་དཀོན་མཆོག་ད་ང་རང་འགྲོ་ཡིན་རུང་དཀོན་མཆོག་ཡིན་ད་ང་རང་བཙན་ལ་ད་ཁྱི་བསྡད་ཡོད་རེད་མ་གཏོགས་གཞན་པ་གར་སྐྱེ་ཡོད། རོ་འོ་འདི་ཡག་པོ་ཡོང་ཡན་ད་དེ་སྐྱིད་པོ་ཧ་ཧོ་དེ་ཁྱོད་ཚོ་ར་ཀྱེ་རང་མར་རོང་པ་རེད་ཨེ་རེད་ལ་གར་ཐོབ་ཐང་ག་རེ་ཡོད། ཁྱོད་ག་རེ་བསམ་གི་འདུག་ཨེ་རེད་བྲིས་ཨེ་ད་ཙག་ཙིག་ག་རེ་བསམ་གི་འདུག་སོ་སོར་ཁེ་ཀོ་མེད་ཡ། སོ་སོ་པེ་ཀོ་ལ་ཨར་ཁེ་འདི་བ་ཨར་ཁེ་ད་ལྟ་མི་རང་བཙན་ཡོད་རྒྱུར་རྙེད་ཚར་འོ། བོད་པ་མ་རེད། ཁོ་ཚོ་གཉིས་ཀྱི་དགའ་ནས་སོ་སོ་ཁོ་རང་ཚོ་ནག་རི་ད་སི་ཊི་ཛན་ཤིབ་ཡོད་ད་ད་འདོད་དེ་བྱེད་དགོས། ང་ཚོ་བོད་པ་ཡིན་ལ་ང་ཚོའི་ཕ་རྙེད་ཚར། ད་སྐུ་ཞིག་ཁྱོད་ཚོ་ཡོད་འདི་རེད་ད་འཇོག་གུར་ད་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་རེད་བ། མང་ཆེ་ད་མ་རེད་དེ་འདྲ་སྨྱོན་པ་དེ་འདྲ་འདུག་བ། ག་ལ་མ་ཚོ་བལ་ཡུལ་དེ་ངས་ཁ་ཤས་ཡང་འདི་བྲིས་ནས་ཁོ་རང་ཚོ་བལ་ཡུལ་ཁོ་རང་ཚོ་ཡིན་མདོག་མདོག་བྱེད་ཡ་ཅག་སི་ཊི་ཛན་ཤིབ་ཡོད་མདོག་མདོག་ད་ལྟ་པེ་ཤ་ཏིས་ར་ར་ཀ་རོ་རོ་ཅིག་ཅིག་ར་ར་རྫི་མདོག་པོ་བྱེད་ཡ་ཅག No bro། དཀོན་མཆོག་གསུམ་བསམ་སྟངས་མ་གཏོགས་རོ་བ། བལ་ཡུལ་དེ་ག་ང་ཚོ་པེ་ཀོ་ལ་ཨ་རོ་རེད་ད། ཁྱོད་རང་ཚོང་རྒྱག་སྐྱིད་པོ་དེ་ཚང་མ་ཨ་ནི་ཡོད་ང་ཚོ་རོགས་རམ་བྱས་ནས་ང་ཚོ་ད་ལྟ་སྐྱིད་པོ་ཧ་ཧོ་དེ་བལ་ཡུལ་ལ་སྐྱིད་པོ་ག་འདྲས་འདུག་པ་ཡ། དཀོན་མཆོག་ཡིན་ད་གནམ་གཤིས་སྐྱིད་པོ་མི་མང་དེ་ཚོ་བས་ད་ད་ར། ནེ་པ་ལི་དངོས་གནས་ཡིན་རྒྱུ་དེ་ཚོ་བས་ད་ད་ར་དཀོན་མཆོག་ད་ང་ཚོ་ལ་ཡིད་ཆེས་ད་ནེ་པ་ལི་མ་ཤིང་ལབ་ས་ཆེ་གས་ཆེ་ལས་གས་ད་དེ་འདྲས་ཁེ་ཀུ་མི་འདུག་བ། ཁོ་པོ་ཁོ་ཅག་དངོས་གནས་འོ་འདི་ཞུ་གོ་འདི་བདེན་པ་རེད་ད། དངོས་གནས་རེད་ད། ད་འདི་ཁོང་ཚོ་ང་ཚོ་སློབ་གྲྭ་གི་པིན་སི་པལ་ད་སྤྱི་འཐུས་ད་བཀའ་བློན་ད་སྤེན་པ་ཚེ་རིང་ད་བློ་བཟང་སེང་གེ་ད་སུ་ཡིན་ན་དེ་ཚོ་ལབ་ཀྱི་མ་རེད། ཡིན་ནའི་འདི་ང་ཚོ་བདེན་ངེས་ཧ་གོ་ར། ང་ཡི་མི་གཅིག་ར་ཧ་གོ་ར། དཀོན་མཆོག་རེད་ད། ཁྱོད་ཚོ་ཡ་སྡུག་སྡུག་ཅག་ཅིག་ཨེ་ད་ཙག་ཙིག་ཏུ་ཧི་མ་ལ་ཡན་རོང་པ་བོད་པ་མ་རེད། རྒྱ་གར་ཨ་རུ་ན་ཅལ་ལ་ཁྱོད་ཚོ་མོ་བཏང་བ་རེད། ཁྱོད་ཚོ་གློ་བ་རེད་ལ་ད་ཙག་ཙིག་སྔས་མ་ང་ཡི་གོ་གི་ཡོད་རེད་བ། བསམ་བློ་བཏང་ཁྱོད་ཚོ་ཡོད་ཨ་འདྲ་བྲིས་ནས་ནས་ཡོད་ཡོད་ད་སུ་པེ་ཀོ་ཨར་དེ་དྲན་པ་མ་བརྗེད་དང་པོ་མ་ཤེས་ཡོད་དེ་རེད་བ། ད་མོ་བཏང་བ་ཡིན་ནས་ཁོ་ཚོ་ག་རེ་ཡིན་ནས་ཁོ་ཚོ་ཡོད་ཁོ་རང་ཚོ་ད་ལྟ་རང་བཙན་ལ་དེ་ཚང་མ་ཡོད་ལབ་གི་འདུག་བ། ད་ཡིན་ནས་ཁོ་ཚོ་ཡང་ཕི་གེ་ལ་ཁོ་ཚོ་དངོས་གནས་ཨེ་འདྲ་ཡིན་ན་ཡང་ཁོ་རང་ཚོ་ལ་སི་ཊི་ཛན་རག་ཡོད། རྒྱ་གར་ཞིག་རག་ཡོད། པག་ཀ་རག་གི་རེད་རོ། རག་གི་རེད། མཇུག་མ་ཉི་མ་གཅིག་རྒྱ་གར་ནས་ཨོ་རྙོག་དྲ་རོ་ཆགས་ན་ད་བོད་དངོས་གནས་རྒྱ་གར་མེད་རྒྱུ་ཚང་མ་པི་གི་ཡིན་ལབ་ན། ང་ཚོ་འགྲོ་ཡར་ཏུར་དང་འགྲོ་ཡར་ག་ཅི། དེ་མི་ཡ། རང་བཙན་ལ་དེ་ཚོ་བེད་སྤྱོད་ཡོད་བསམ་དུ་ཡོད་མ་རེད་ད། ནེ་པཱལ་དེ་དེ། ང་ཚོ་དེ་ཚོ་ཉི་མ་གཅིག་ཁོ་ཚོ་སྐད་རྒྱག་ཧི་མ་ལ་ཡན་དེ་ཚོ་གི་སྐད་རྒྱག་དེ་ནས་ཅི་ནེ་པ་ལི་ད་ངེད་ལ་མ་གོ་མ་གོ་ཡང་ད་ལྟ་ང་ཚོ་དེ་ཧི་མ་ལ་ཡན་དེ་ཚོ་བཀའ་དྲིན་རེད། བོད་པ་ཅིག་བོད་རིགས་སྤུན་ཟླ་ཅིག་ཁོ་ཚོས་རོགས་པ་བྱེད་དགོས་རེད། ད་པི་ན་གར་ཅིག་གོ་འགྲོ་གི་ད། ཁྱོད་ཚོ་ག་རེ་བསམ་གི་འདུག་ཁོ་ཚོ་ཡག་རེད་ད་ཀྱེ། ཁོ་ཚོ་ང་ཚོ་འདུག་སཔ་པོར་ཅིག་ད་ལྟ་བོད་པ་ཚགས་ཚུད་པོ་ཁོ་རང་ཚོ་དགའ་པོ་ཅིག་སྒོར་གཞས་ཡིན་ནའི་ང་ཚོ་སྒོར་གཞས་ལ་འཁྲབ་ག་ལས་ཙག་ཙིག་ཅིག་ཧི་མ་ལ་ཡན་དེ་ཚོ་དགའ་པོ་ཅིག་བོད་པ་ཁོ་རང་ཚོ་གི་གཞས་ངེད་ལ་ཡོད་རེད། ད་དུང་འུ་ཚོ་ཀྱང་སྒོར་གཞས་སྦྱང་མི་ལ་པེ་ཤ་སྤྲད་ཅིག་སྐོར་ད་བརྩེ་བ་སྟོན་སྐོར་ད་ང་ཚོ་ལ། ཁོ་ཚོ་གཞན་པ་བརྩེ་བ་སྟོན་གི་མ་རེད་ད། གཞན་པ་ཁོ་རང་ཚོ་འགྲིག་ཐག་ཆོད་རེད། སི་ཊི་ཛེན་ཡོད་རེད། སྐྱིད་ཤག་ས་ཆ་ཡོད་རེད། ཚང་མ་ཡོད་རེད། ཁང་པ་ཡོད་རེད། ཚང་མ་ཡོད་རེད། ང་ཚོར་ག་རེ་ཡོད། ཨོ་པེ་ཤ་དེ་སླེབས་ཡོད་གི་ད་ཚོང་འགྲོ་རྒྱག་བོད་པ་ཚོ་ཚོང་རྒྱག་སྐབས་ཨོ་རེད། ཨ་ནི་ག་རེ་ཡིན་ནི་པར་མ་ནེན་མ་རེད་བ། ཉི་མ་གཅིག་རྙོག་དྲ་གཅིག་ལུང་པ་གཅིག་ལ་སི་ཝིལ་ཝར་ལབ་དགོས་རེད། རྙོག་དྲ་ཆགས་ན་ག་རེ་བྱེད། ང་ཚོ་གད་སྐུ་མེད་ཨ། ཁྱོད་རང་ཀ་རོ་ཡིན་ན་གདོང་རྒྱ་ཞིག་ཕུད་གི་ག་ལ་ན་ཁྱོད་སི་ཊི་ཛེན་ཤིབ་ཡོད་མ་རེད་བ། དེ་ཡིན་ད་ཁོ་པོ་དཀོན་མཆོག་ཁུ་ཆོ་ཡིན་ད་ངས་ཡིན་ད་ང་ཡི་སྐྱབས་བཅོལ་ཨར་པེ་གོ་ཨར་ཁ་ཐུག་ནི་པེ་གོ་ཨར་དེ་དྲི་མ་མ་བརྗེད་རོགས་ཨ་རུ་ན་ཅལ་ད་དུ་ཚོ་ད་ལ་དྭགས་ལ་ཡ་ད་དུ་ཚོ་ཁུ་ཆོ་ང་ཚོ་ལ་ག་འདྲི་སེམས་ཤུགས་ཡག་པོ་ག་འདྲི་ཅིག་རྒྱ་རོ་པེ་ཅིག་ག་འདྲི་བརྩི་གི་འདུག་དངོས་གནས་རེད་ད། ཁོང་ཚོ་ཡག་ག་བརྩི་གི་རེད་ད། ཡ་ཡོད་ཡག་པོ་བརྩི་མཁན་ད་ཡོད། བརྩེ་བ་དངོས་གནས་སྙིང་གཏིང་ནས་བརྩི་མཁན་ཅིག་ཡོད། ལ་དྭགས་དེ་ཚོ་ད་ག་འདྲི་དུ་དམིགས་བསལ་མི་ཡག་པོ་ལབ་འདུག་ད། དེང་སང་ང་ཚོ་བོད་པ་ལ་ལྷག་ཡོད་དེ་འདྲས། ལ་དྭགས་ལ་ངས་ཀྱི་ཀུ་ཅོ་དཔེ་ཞུ་ན་རེད་ད། སྔས་མ་དུ་ཝང་ཅིག་ཞུ་ས་དུ་ཝང་ཅིག་ཕ་གིར་འགྲོ་དུས་ལ་དྭགས་ཀྱི་མི་འདི་ཚོ་ག་རེ་བྱེད་འདུག་ལབ་ན། ད་ང་ཚོ་ཨོ་ཀེ་ཀ་ལ་ཅག་ར་དེ་བུད་ག་ཡ་ལ་མང་ཆེ་ཚུགས་ཡ་ཚུགས་དུས་ཙམ་པ་ག་ནས་རྒྱ་གར་མ་རབས་རྒྱ་གར་སྤྱོད་པ་ཆོས་གལ་མ་བྱེད། ཁང་པ་སོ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 ་གི་ཁང་པ་གཡར། ནང་མི་ཚང་མ་ཁང་པ་གཡར། ད་ཟླ་བ་དེ་ལ་ས་ཡ་ག་ལ་ཊའིམ་རེད་ས་མི་ཟེར་བ། ཨོ་ཨབ་ཏོ་ཊའིམ་ཧེ་ཀ་མ་ནེ་ཀ་ཊའིམ། ཁོ་རང་ཚོ་མ་བསྡད་ཁོ་རང་ཚོ་ཁང་པ་ཁོ་རང་ཚོ་མི་གི་ཕྱི་ལོགས་ཉལ་བསྡད་དགོས། ད་རྒྱ་གར་ལ་དེ་འདྲ་ཚོ་བོར་ད་མི་དཔེ་ཤ་དགའ་དྲགས་ནས་རེད་བ། ཆོས་སེམས་ཡོད་སྐོར་མ་རྫུན་མ་ར་བ། ཨ་ནི་སྟོང་ཕྲག་ནམ་རྒྱུན་ཁྲི་གཅིག་མེད་ད་མཐོང་ཡོང་བ་མ་ད། ཨ་ནི་དེ་དུས་ཅང་སི་ཌན་སི་ལ་ཟེར་ན་འབུམ་གཅིག་དང་སྟོང་ཕྲག་50་ལ་ཡ་ཅང་ཡིན་ནི་བོད་པ་དེ་ཚོ་སྙིང་རྗེ་ད་ཐར་ཡང་བོད་པ་དེ་ཚོ་ཅེ་དགའ་པོ་རེད་བ། པེ་ཤ་ཡོད་ཚེ་ཏོ་བྱས་ར་ཡང་ཀ་ལ་ཅག་གོ་ན་མཆོད་རྟེན་འགྲམ་རང་མགོ་ལ་གི་རེད་བ། འབུམ་གཅིག་ཡིན་ནས་སྤྲད་བྱ་ཡ་ཡོད་བ། ད་ཡིན་ནི་ཁྱེད་མ་ཆོས་སེམས་འགྲོ་བྱས་རེད་རེད་བ། ཡ་ནི་སྐྱག་ལམ་བོད་པ་ང་ཚོ་བཏང་གོ་རེད་བ། འོ་འདིར་ད་འདི་ད་ཨ་ནི་རྗེས་ལ་ང་ད་འགྲོ་མེད་རེད་བ། ངའི་ཨ་མ་ད་ཨ་མ་འགྲོ་ངའི་ཨ་མ་ལ་འགྲོ་ར་ལ་དྭགས་ལ་འགྲོ། དཀོན་མཆོག་གསུམ་ལ་དྭགས་ཀྱི་མི་རེད་དང་ག་འདྲ་ཐུག་སོང་བོད་པ་རེད་བསམ། ནང་ལ་ཤོག་ཤོག་ཤོག་བལྟས་བལྟས་ངོ་མ་ཤེས་ནས་རེད་ད། སོ་སོ་ནང་ངོ་ཤེས་ན་ཕྱིར་མི་སི་ཊེན་ཇར་སུ་བཞག་གི་རེད། ཁོ་ཚོ་གི་ཁ་ལག་དང་བསྡད་ས་དང་དཔེ་ཆ་ལེན་གི་མི་འདུག་ཟེར་བ། ཁོ་ཚོས་འདི་ག་ཅན་བྱེད་དགོས་རེད་ཧ་གོ་བ། ང་ཚོའི་གདོང་ལྟ་མ་ལྟ་ང་ཚོའི་གདོང་ལྟ་མ་ལྟ་རྒྱལ་བ་རིན་པོ་ཆེ་ཞལ་རས་གཟིགས་ནས་རེད་བ། ད་ངའི་ཨ་མ་ཡིན་ན་ཨེ་འདྲས་བྱུང་། ད་བོད་པ་ཚང་མ་རྡོ་རྗེ་གདན་ཀ་ལ་ཅག་ལ་འགྲོ་རུ་བ། དུ་ཝང་ཞིག་འགྲོ་རུ་བ། ག་འདྲས་ཀོ་ཡ་མི་ལ་ཡ་ཀོ་ཆོས་སེམས་གཅིག་ཨ་ནི་བོད་པ་ལ་བོད་པ་ཡིན་ཟེར་ན་ཁོ་ཚོ་དགའ་ཡ་བྱེད་བྱེད། འདི་ང་ལ་ང་ཚོ་མིང་འདི་ང་རང་ཚོ་གཏོང་ད་གལ་ཆེ་ཡ་མ་རེད། རྒྱལ་བ་རིན་པོ་ཆེ་ཞལ་རས་ཁོང་ཚོ་བརྩི་གི་ཡོད་ཙང་ཨ་ནི་ཁོང་ཚོ་འདི་ངས་ད་རྒྱལ་བ་རིན་པོ་ཆེ་ཡང་ཐེངས་མ་གཅིག་ཕེབས་དུས་ག་འདྲས་བྱེད་འདུག་ལ་དྭགས་ཀྱི་མི་དེ་ཚོ་དངོས་གནས་གསུམ་རེད་ད། ཧང་སང་དུ་ད་གཞན་པ་ང་ཚོ་ལ་དཔེ་ལས་ག་རེ་བཤད་འོ། ང་ཚོ་ག་རེ་བྱོས་ཡོད། ང་ཚོ་གལ་མེད་ཨ། ད་འདོད་ཁོང་ཚོ་བོད་ཡག་མ་རེད་ཁྱོད་རང་ཨེ་འདྲས་ལབ་ཨ་ཁྱོད། སོ་སོ་དཔེ་གོ་ཨར་ཁི། ཁོ་ཚོས་ལྟ་ཡ་དེ་རྒྱལ་བ་རིན་པོ་ཆེ་ཞལ་རས་ཟེར་གོ། རྒྱལ་བ་རིན་པོ་ཆེ་ང་ཚོ་གི་ཡོད་ནི་མེད་ནི་རེད། ཁོ་ཚོས་གི་རྩ་ཆེན་པོ་གཏུག་གོ། ཁོ་རང་ཚོ་ནང་པ་ཅིག་ཡིན་བསམ་ནས་འདི་རེད་ད། ཁྱོད་རང་ཚོ་ཞེ་པོ་བྱེད་མ་བསམ་མ་ད་ཡ་ཁྱོད་རང་ཚོ་ཡག་པོ་ཅིག་ཨ་ང་ལ་ང་དཔེ་ང་ལ་རྫིག་པོ་ཡོད་ང་ལྟ་གི་འདུག་བསམ་མ་བསམ་མ་འདུག་དངོས་གནས་རེད་ད། ངས་བོད་རིགས་སྤུན་ཟླ་ཁྱོད་ཚོ་ད་ལྟ་འདྲ་མ་འདྲ་ལབ་ནི་ངས་འདི་འདྲ་འདུག་བ། བསམ་བློ་ཡག་པོ་བཏང་རོགས། ངས་ཁོ་པོ་དངོས་གནས་བསམ་ཚུལ་ཡིན་ད། ཁོ་ཆུ་ཡིན་ད། ང་རང་ཡིན་དཔེ་གོ་ལ་ཨ་རེ་ཡོད། ང་ཚོ་རང་བཙན་ལ་དེ་གི་སླེབས་དུས་ནི་བོད་སླེབས་དུས་ཡིན་པ་ང་ཚོ། དགེ་ལགས་ཅིག་ལབ་གི་རེད། འབོག་རེ་ངོས་ནས་མ་རང་མ་ཁེ་ཀུ་མེད་ཨ། སུའི་བཀའ་དྲིན་ད་ལྟ་ཁ་བཤད་ད་ཙག་གི་ཙིག་བཤད་ད་འདྲ་མ་འདྲ་བཤད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་བ། དཀོན་མཆོག་ཡིན་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གཅིག་ཨ་འདི་གང་ལ་ལ་དྭགས་ད་ཁོང་ཚོ་གི་ཡག་པོ་བྱེད་དུས་ཁྱོད་ཚོ་ཡང་ཨན་ཌར་སི་ཊེན་ཌ་ཁག་ཁག་ཆགས་འགྲོ་གི་འདུག་ཁྱོད་ཚོ་བསམ་པ་ཨ་ཡ་ཞུ་སོ་སོ་ཞུ་ཡིན་བསམ་ཡ་ཅོ་རྙེད་ཚད་ཧི་མ་ལ་ཡན་ལ་རྙེད་ཚད་ཅེ་ཧི་མ་ལ་ཡན་དེ་ཁྱོད་བོད་པ་མ་རེད་ལས་ད་སྒོར་གཞས་འཁྲབ་དུས་པ་རུ་ཅིག་ང་གོ་སོ་དོ་བ་ཅིག་ལ་ཧི་མ་ལ་ཡན་དེ་ཚོ་ཨེན་ཊི་མ་སྟེ་འགྲོ་བྱས་ད། ཁྱོད་ཚོར་ད་ངས་ངོ་ཆོད་རེད་ད། མི་ལུང་པ་ལ་བསྡད་ཡོད་རེད་ད། མི་ལུང་པ་ལ་བསྡད་ཁོ་ཚོ་ཧི་མ་ལ་ཡན་ཁོ་ཚོའི་ལུང་པ་རེད་ད་དེ། ཁོ་ཚོ་ལ་སི་ཊི་ཛན་ཡོད་དུས་ཙམ་པ་ལ་རོ། ཁོ་ཚོའི་ལུང་པ་ང་ཚོས་ད་ནི་ཁོ་ཚོ་ལ་ཡོང་ཆོག་མ་རེད། ནོཊ་ཨེ་ལའུ་ལབ་ན་ག་ལ་བོར། འདི་གཅིག་པ་ཆགས་སོང་། སྔས་མ་མན་ཇུ་ཊི་ལ་ག་ལ་མི་སྨྱོན་པ་ཅིག་ང་མན་ཇུ་ཊི་ལ་རྗེས་ལ་ཅིག་ཟ་ཁང་ཅིག་ག Indian are not allowed ལ་འདྲི་ཤིག་ཤིག་དགའ་བ་ཟ་ཁང་ཅིག་ལོ་ལ། དེ་དུས་ང་རྗེས་ལ་ལས་ཀ་བྱེད་ཀྱི་རེད་ད། ང་ཚོ་མགྲོན་ཁང་ཚོགས་པ་ང་ལས་ཀ་བྱེད་རོགས་གེ་སི་ཧའུ་སི་རེ་སི་ཊོ་རན་ཊི་ཅིག་ཨེ་འདྲས་བྲིས་ནས་ང་ཚོ་གུ་རུབ་ནང་སླེབས། ཁ་སྨྱོ་གོ་འདུག་བས་ལ་ད། སོ་སོ་ཡི་རྒྱ་གར་ལ་བསྡད་ཡོད་ད། རྒྱ་གར་གྱི་ས་ཆ་སྤྲད་ད། ཟ་ས་བཏང་ས་སྤྲད་བསྡད་ཡོད་ད། ཁོས་ཀྱི་ཟ་ཁང་ཁ་ཆུ་Indian are not allowed། བན་འདྲ་ག་འདྲ་ག་ད་ང་ཚོ་བོད་པ་སྨྱོན་པ་འདི་འདྲ་འདི་འདྲ་ཡོད་ད། སོ་སོ་མི་ལ་བསྡད་ཡོད་ད། ཨེ་འདྲས་མ་བྱེད་མ་འདུག་ར་བ། ངས་དངོས་གནས་ཡིན་ད་གུས་པོ་ཀུན་སྤྱོད་ཡོད་ཨ། ཁྱེད་རང་ཚོ་ཡང་སྤྱང་པོ་ཡོད་རེད། དཔེ་སྤྱང་པོ་ད་ཕྱི་རྒྱལ་ཡོད་ཀྱི་སྤྱང་པོ་དེ་ཚང་སྤྱང་པོ་སྤྱང་པོ་རེད་ར། དེ་ཚང་སྤྱང་ད་ནི་ཡང་སྐྱོན་འདུག་ད་ཁ་ཤས་ཤིག་ཡོད་ཨ། སོ་སོ་གིས་པེ་ཤ་ཏིས་ར་ཀ་རོ་པ་དེ་ཆ་ཁང་པ་འགྲོ་ར་ཟང་གཉིས་འགྲོ་ཁྲིམས་ཡོད་ན་དེ་ཁྲིམས་པ་བྱས་ཡ་མ་རེད་ད། སྤུག་ད་ལྟ་ང་ཚོ་དཔེ་ཀོ་ལ་ཨར་ཡོད་ད་བས་ཟུབ་ཡོད་མ་རེད་ད། ཀུན་སྤྱོད་རེད་ད། ད་ལྟ་སྐྱིད་པོ་ཧ་ཧོ་ཁ་དང་ད་ཙག་གི་ཙག་གི་ཞིག་འདུག་ཨ། རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་རེད་ད། མི་ཁ་ཤས་ལབ་གི་འདུག་སྐད་ད་སྐད་འོས་སྤྲོད་ག་དུས་ཚོད་འདུག་རྒྱལ་བ་རིན་པོ་ཆེ་མིང་མ་འཁྱེར་ཨ། རྒྱལ་བ་རིན་པོ་ཆེ་མིང་མ་བཏོན་ཡོད་ལབ་གི་འདུག་ང་ཚོ་སྟོན་ང་སྟོན་དགོས་འདུག་ག་ལ་ན་སྐད་ཆ་དེ་དངོས་གནས་བདེན་པ་རེད་བ། ང་ཚོ་ད་ལྟ་བོད་དོན་ཁ་བཏང་ཡ་ད་ཕྱི་རྒྱལ་ལ་འགྲོ་ཡོད་ན་ཚང་མ་ད་ལྟ་མོ་བཏང་བ་ད་ཁོང་ཚོ་ག་རེ་ནས་ཅིག་ལབ་གི་འདུག་ཨ། པད་མ་རོགས་པ་པད་མ་ཅིག་ལབ་གི་འདུག་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་མ་རེད་པས། ཀུ་ཅོ་རེད་ད། ཨ་ནི་ད་ལྟ་ནེ་པཱལ་ཡིན་ནི་ཧི་མ་ལ་ཡན་འདི་ཚོ་དགའ་བོ་བྱེད་ཡས། བོད་པ་ལ་དགའ་བོ་བྱེད་ཡས་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་མ་གཏོགས་ཁོའི་གདོང་ཡག་དྲག་ཁོའི་སྙིང་རྗེ་ལྟ་གོ་མ་རེད་ད་བས། རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་རེད་ད། ཨ་ནི་ལ་དྭགས་ཀྱི་འདི་ཚོ་ང་ཚོ་ལ་རོགས་པ་བྱས་ག་འདྲས་ཡིན་ནི་ག་འདྲས་ཡིན་ནོ། རྡོ་རྗེ་གདན་ལ་ཁ་སང་ཉོ་ཆ་རེད་ད། རྡོ་རྗེ་གདན་ལ་ང་ཚོ་ཁ་སང་མཆོད་རྟེན་དེ་ལ་ཧིན་དུ་དང་འདི་ཚོ་སྐད་ཆ་བྱུང་འདུག་བ། ག་ལ་ན་མཆོད་རྟེན་དེ་རྡོ་རྗེ་གདན་ད་འགྲོ་ཡོད་ཀྱི་རེད། ཀ་ལ་ཅག་ལ་ཁྱོད་ཚོ་འགྲོ་གི་རེད་བ། མཆོད་རྟེན་མེན་ཅིག་ཡོད་རེད་བ། ད་སྟོན་པ་བཅོམ་ལྡན་འདས་ཀྱི་དེ་ཡོད་ཀྱི་ཤིང་སྡོང་ཡོད་ས་ཅིག་འདུག་བ། ང་ཚོ་ད་འདི་ལ་འགྲོ་དགོས་རེད། སྐོར་ར་འགྲོ་གི་ཡོད་རེད་བ། དེ་དུས་དེ་ལྟ་ད་ང་ཚོ་བོད་པ་ན་འདུག་བས། ཡུ་ཊུབ་པར་དེ་ཚོ་ལ་ངས་འདུག་བས། འདི་ག་ལ་ངས་མི་འདུག་ཨ། རྐང་གཅིག་མཐོང་བ་མ་སོང་ངས། ག་ལ་ན་དེ་དུས་རྒྱ་གར་གྱི་ཧམ་པ་ཆེ་ནི་ག་ལ་ན་ཧིན་དུ་གི་བླ་མ་དེ་ཚོ་ཁོང་ཚོ་ཡི་གེ་དེ་ཚོ་ཁོང་ཚོ་ཟིན་འདི་གོ་ག་ལ་གོ་ཁོང་ཚོ་ཧིན་དུ་གི་ང་ཚོ་ནང་པ་གི་ཅིག་ཟིན་ན་འབྲེལ་བ་མི་འདུག་ཨ། དགོན་པ་དེ། དེ་ནང་པ་གི་ཅིག་རེད། དེ་བཞིན་ནི་ཁ་ཚིག་སྐད་འབོད་རོ་རྒྱབ་དཔེ་སྐད་ཆེན་པོ་ཆགས་རེད་རོ། ཡིན་ནི་ངས་ཡུ་ཊུབ་པར་ཅེས་མཐོང་མ་སོང་། དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཡོད། དངོས་ཀྱི་ནང་པ་ཡོད་དེ་ང་ཚོ་སུ་འཛུགས་རོ། སུ་འཛུགས་རོ། ད་ང་ཚོ་བོད་པ་ཅིག་ནས་སོ་ཤལ་མི་ཌི་ཡ་ལབ་རོ། ང་ཚོའི་ཡུ་ཊུབ་པར་ཅེས་མི་འདུག་ཨ། ཕར་དུ་མོ་ཡི་ཁྱོ་ག་སྐྱིད་མེད་ཆོ་མེད་སྐྱོ་རྫུན་མ་འགྲོ་བཤད་དེ་སྐྱོ་ངུས་དེ་སྐྱོ་དོབ་བཤད་སྐྱོ་ད་ཡོད། ཚང་མ་རྩ་གི་ཞབས་ཁ་ལ་རྡོ་རྒྱག་སྟོན་དེ་གི་ཏིག་ཀུམ་ལ་འགྲོ་དེ་འདུག་ང་ཚོ་ཚང་མ། ཀུ་ཅོར་ད་ཡ་ངའི་ཡུ་རོབ་ན་ལ་ཡོད་ད་འདི་གི་འདུག་དངོས་ཀྱི་ང་ཚོ་འདི་བསམ་གནང་རོགས། ཨ་ནི་ང་ཚོའི་སཔོར་བྱེད་ན་ཕེ་ག་གི་ར་རྡོ་རྗེ་གདན་འདི་གི་ང་ཚོ་མཆོད་རྟེན་འདི་ང་ཚོའི་རྩ་ཆེན་པོ་བརྩི་གི་ཡོད་ར། རྒྱལ་བ་རིན་པོ་ཆེ་ཀ་རྩ་བརྩི་གི་ཡོད་ར། ཨ་ནི་ཡིན་དེ་ཡིན་རོ། ང་ཚང་མ་གི་སཔོར་བྱེད་དགོས་ར། སོ་ཤལ་མི་ཌི་ཡ་དེ་ནི་བྱེད་མཁན་མི་འདུག་ཆོ་མེད་སྐྱོ་ཤེས་བརྒྱ་དང་བརྒྱད་བྱེད་ཡ་ཇོ། ཁྱོ་ག་སྐྱེ་དམན་གཉིས་ཁོ་རང་གཉིས་དང་པོ་ཁ་བྲལ་མཁན་དང་ཤོས་ཁོ་གཉིས་ཡིན་པ་འགྲོ་བྱེད་ཡ་ཇོ། ང་ཚོ་བོད་པ་མཐོང་སྟངས་ལྟར་ད་དེ་ལྟ། དང་ཤོས་ཁོ་གཉིས་ཁ་བྲལ་ཁོ་གཉིས་ཡོད་སྐད་ར་ཞིག་དགོང་དག་གཅིག་ལ་ཤི་བོ་ཨ། སྲོང་བཙན་སྒམ་པོ་དང་སྲོང་བཙན་སྒམ་པོ་སྐྱེ་དམན་ཡིན་པ་འགྲོ་བཟོ་ཡ་ཇོ། ཁོ་ང་ཚོ་བོད་པ་ལ་ག་ཚོད་བྱེད་དགོས་ག་ཚོད་ཌི་བོར་སི་ཅིག་ཧང་སང་མ་ད་ཁོ་རང་གཉིས་དེ་བྱེད་ཁོ་གཉིས་ད་ལོ་དེ་བཞིན་ད་ལྟ་ངའི་ད་སྤྱི་ཚོགས་ནང་ག་རེ་གཏོང་གི་འདུག་སྤུ་གུ་108་ཀྱི་ལོ་ས་40 50 60 70་དེ་འདྲའི་ཌི་བོར་སི་ཅིག་འདུག་གད་མོ་རེད། ཧང་སང་ན་མ་བྱེད་བ་ནི་དེ་རྡོ་རྗེ་གདན་ལ་ད་ལྟ་ཡི་རྙོག་དྲ་འགྲོ་བསྡད་ཤི་རུ་བ་རྒྱུ་ལ་ཁོང་རང་ཚོ་གི་སྐད་འབོད་རྒྱ་ནས་ཡ་མ་ཆོག་ཅི་ནས་ཡིན་ནི་ཡང་། རྒྱ་གར་གྱི་ཧིན་དུ་གི་གསུམ་བཞི་བཞག་འདུག་ཕ་གིར་ལྟ་མཁན། སྔོན་ཆད་ད་ཨེག་ཛི་ཀིའུ་ཊིབ་ལབ་དགོས་ལྟ་མཁན་འདུག་ཚང་མ་ཁོང་ཚོ་ད་འདོད་སྐད་རྒྱག་གི་འདུག་ང་ཚོ་ནང་པ་རང་གི་མི་དགོས་ཡོད་ལབ་ཀྱི་འདུག་དངོས་གནས་རེད་བ། ཨ་ནི་ནང་པའི་དགོན་པ་གཅིག་ལ་ནང་པའི་དགོན་པའི་གི་ད་ང་ཚོ་ག་ལབ་དགོས། ཕྱག་མཛོད་ལབ་དགོས་རེད། དགོན་པ་གི་ལྟ་མཁན་ད་ཚང་དེ་ནང་པ་རང་གི་བྱས་ན་ནང་པ་དགོན་པ་ལ་ནང་པ་རང་གི་བྱས་ན་ཡག་ཡོང་དགོས་མ། ནང་པའི་དགོན་པ་དེ་ལ་ཧིན་དུ་ཅིག་གིས་ལྟ་བསྡད་ན་ནི་ག་བ་ནས་ཡོང་དགོས། པཎྜི་ཏ་ཅིག་འགྲོ་བསྡད་ན་ག་བ་ཡོང་དགོས་རེད། ཁོ་རང་ཧིན་དུ་ལ་བསྡད་ར་རམ་ཀྲིཤ་ན་ཁོ་རང་ཤིབ་ཅིག་ག་བ་ནས་བསྡད་འགྲོ་དགོས་རེད་མ་གཏོགས་ང་ཚོའི་ནང་པ་དེ་ལ་བཅོམ་ལྡན་འདས་བོད་པ་ནང་པ་རང་ཅིག་བསྡད་དགོས་རེད་མ་གཏོགས་ནི་ག་བ་ཡོང་དགོས་རེད་བ། འོ་འདི་ན་ངས་ཁོ་པ་དཀོན་མཆོག་ངས་དེ་ཡིན་ཁྱོད་རང་ཚོ་རྩ་ཡི་རྩིས་ཤེར་བྱེད་བ་ལ་ལྟ་ཡོད། ད་ལྟ་ང་ཚོ་རྡོ་རྗེ་གདན་ད་ལྟ་རྙོག་དྲ་ཆགས་བསྡད་འདུག་རེད་བ། དཀོན་མཆོག་ད་ཁྱོད་རང་ཚོ་འདི་འདྲའི་ཤེར་ཅིག་ང་ཚོ་རྡོ་རྗེ་གདན་འགྲོ་སྐོར་ཁྱོད་རང་ཚོ་ད་མི་ག་རེ་ཡིན་ནའི་སླེབས་ཡོད་ཀྱི་རེད་བ། སྔོན་མ་འདུ་ཁང་ཞིག་མང་ཆེ་ག་ལ་ཅག་ར་མན་ཆེ་ཕ་གི་སུ་གོ་རེད། དེ་འདྲའི་དེ་འདྲའི་ག་ལ་ཨོ་ཁེ་ཤེར་ཡག་ཅིག་ཆོ་མེད་ཀྱོ་དེ་འདྲའི་བྱེད་མ་དེ་ཨ་ཚོ་བ། ང་ཡ་བ་ང་རང་བསམ་ཚུལ་ཡིན་ད་ཡ་ངས་ཡང་ཞུ་ཁེ་བོ་ཡོད་ལ་འོ་མ་ད་དངོས་གནས་ད་ཡག་པོ་ད་འོ་ར་མ་འདུག་སུ་ནང་པ་གི་འདི་འབྲེལ་བ་བྱེད་དགོས་མ་ཆོ་མེད་ཀྱོ་ཁྲི་ཤིན་ད་དེ་ཚོ་ལ་དགའ་ཏོག་བ་ཇི་ཏོག་རུ་ཕྱིན་གོ་མ་ཅི་ཡོད་མ་རེད་ད། ལགས་སོ་བཀྲ་ཤིས་བདེ་ལེགས། ས་ཚོ་པོ་ཆགས་ས། ལགས་སོ་ད་མོ། ད་ག་རུ་ཆགས་ཚར་དོ་ཡང་། ཚང་མ་ཤེས་ན་ད་ཞེ་ན་པེ་འགྲོ་ཡ་ཤི། ཨོ་ཁེ། ད་ངས་གཅིག་ཤོད་ར། ད་དེ་གཅིག་དེ་ཤའོ་ར་གཅིག་དེ་ཤེས་འོ་ཐིན་མི་རེད། ཨོ་ཁེ། ཨ་ནི། ངས་ཀྱི་འདི་ངས་དེ་གཅིག་ཤེས་སོ་བ་ཕྱི་རྒྱལ་ལ་བཏང་ཡ་ད་ཁྱོ་ག་སྐྱེ་དམན་ད་ངས་དཀོན་མཆོག་ང་རང་ཁོ་པོ་དཀོན་མཆོག་ཅིག་བྱུང་ད་ར་བ། འདི་ངས་དེ་ཁྱོ་ག་སྐྱེ་དམན་ལ་ཞུ་ར་ཁྱོ་ག་སྐྱེ་དམན་ཕྱི་རྒྱལ་བཏང་ཡ་ཨ་ནི་ཁྱོ་ག་གཅིག་པོ་ངས་འདི་ངས་ལབ་སོ་ཁྱོ་ག་དེ་ཤ་ཨ་ནི་སྐྱེ་དམན་ཕར་བཏང་ཨ་ནི་ཡང་སྐྱེ་དམན་དེ་ཁྱོ་ག་ཕར་བཏང་དེ་ཡག་པོ་ཅི་མི་འདུག་ར་བ་ད་དཔེ་མོ་མཐོང་སོ་ར་བ་ད་འདི་ཚོ། ངེད་ལ་ཡིད་ཆེས་ཡོད་ཅིག་བྱེད་ཨ་བྱེད་རེད་བ། མི་ཕར་སླེབས་ཙ་ན་ཨ་ནི་ལོ་ཐུག་གི་མ་རེད། ཁྱོ་ག་གི་མི་ཐག་རིང་པོ་ལོ་མ་ཐུག་ན་ག་བ་ཡོང་གི་ད་དེ་འདྲས། ཕར་ཕྱོགས་ཡའི་མི་ཅིག་རེད་ཚུར་ཕྱོགས་ཡའི་མི་ཅིག་རེད། ཨོ་ཁེ་ད་ཚུར་ཕྱོགས་འདི་ད་པེ་ཤ་བཏང་མི་ལ་གཡར་ཁ་ཤས་སྙིང་རྗེ་ལོན་གཡར་ཙག་ཙིག་ཁྱོ་ག་ཕྱི་རྒྱལ་བཏང་ཁོས་པེ་ཤ་ཡག་པོ་བསགས་གི་རེད་ངའི་སྤུ་གུ་ཅིག་ཐུག་བཏང་གི་རེད་ཟེར། གོ་ཨེ་རེད་ཁ་ཤས་དེ་སྐྱིད་པོ་སྤྲད་ཕར་བཞག་སྤུ་གུ་གཉིས་ཡ་མེད་བཏང་ཕ་གི་ལ་སྐྱིད་མི་ཞིག་མ་ཚད་ཟེར། རོ། ཨ་ནི་ཧབ་ཏ་ཁ་ཤས་ཡིན་ན་འགྲིག་གོ། ཁྱོ་ག་ཡིན་མིན་ཧབ་ཏ་གཉིས་ཡ་མ། ཨོ་ཁེ། ཐག་རིང་པོ་དེ་ནས་གས། ད་ལོ་ལོ་ཨ་འདྲས་བསྡད་དེ་ན། ཕ་ཆོས་མི་གྱི་རོ། ད་དེ་རོ། མི་ཚང་མ་ལ་ང་ཚོ་འདོད་ཆགས་ཡོད་རེད། ཙ་གི་ཙི་གི་ལ་ཡ་ཡོད་ཨ། ང་ཚོ་འདོད་ཆགས་མང་པོ་ཡོད་ཨ། འོ་དེ་གི་ཆགས་འགྲོ། ཁ་ཤས་ཀྱི་ད་དེ་ས་ཡག་གོར་ཆིག་མི་སྤུ་གུ་གཉིས་ཐམ་པ་ཡོད་རེད། ཁ་ཤས་གསུམ་ཐམ་པ་ཡོད་རེད། ཡོད་ནས་མེད་ནས་ཡོད་ནས་ད་ཕ་གི་གཞན་པ་སེམས་འདིར་ད། དཀོན་མཆོག་རེད། ད་ངེད་ཀྱི་འདི་ངས་ལབ་སོང་བ། འདི་ངས་དེ་ལ་ད་མང་པོ་ཞུ་མོ་བ་བྱས་རེད་བ། སྤྱི་བཏང་རེད། ད་ངེད་ཀྱི་གོ་པོ་དཀོན་མཆོག་ང་རང་གི་ཨིན་ཌི་བི་ཇུ་ཨལ་ད་ལྟ་ངས་ལ་ཁེ་བོ་དེ་འདྲ་ང་ཕྱི་རྒྱལ་དེ་འདྲ་འགྲོ་བ་འདྲ་བྱས་མེད་ད་ར་ཡ། ཡིན་ནའི་མཐོང་གོ་འདུག་ར། དེ་ཚང་ང་ཚོ་མཐོང་གོ་ར། ད་མི་གོ་ར་སོ་སོ་རོགས་པ་མཐོང་གོ་རེད། ཕལ་ཆེར་ཕ་གི་ག་འདྲས་འགྲོ་གི་འདུག་རྗེས་ལ་ཁ་བྲལ་རྒྱུ་ཕ་ཆོས་ངུས་དེ་ལགས་ཏེ། དེ་རྗེས་ནས་ངས་གོ་པོ་དཀོན་མཆོག་ལབ་ཀྱི་འདུག་བ། ཁྱོ་གི་མེད་དེ་ཨེ་འདྲས་ཐག་རིང་པོ་བཏང་ཡ་ད། ཨ་ནི་ཐག་རིང་པོ་བརྩེ་བ་ལོང་ཌིས་ཊེན་སི་གལ་ཡོད་མ་རེད། प्यार होना चाहिए ལབ་ཡོད། Just need to love ལབ་ཡོད། སྐྱག་པའི་ལབ། ཁྱོད་རང་ཐག་རིང་པོ་ལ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 ོ་བསྡད་བསྡད་ན कहाँ से love आएगा? ལབ་བེང་ག་མི་གེ་རྫབ་དོང་ལ་འཛུལ་དེ་རུ་བ་ཡ། འོ་འདིར་ད་ངས་ག་དུས་ནས་ད་སྔས་མ་ཚར་ཚར་ཚར། ང་ཚོ་གལ་ཆེ་བ་past is history ལབ་ཀྱི་འདུག་བ། ད་ལྟ་གསར་པ་ཁྱོ་ག་སྐྱེ་དམན་འགྲོ་ཡོད་ན་ཡང་ཡར་རྒྱས་འགྲོ་ཡ་ཅིག་ངས་ཁྱོ་ག་བཏང་ངས་སྐྱེ་དམན་བཏང་ན་ཅིག་ཡོང་གི་རེད། ང་གཉིས་དེ་ངའི་སྤུ་གུ་ད་འདེད་དགོས་ལ་ཅིག་ཕལ་ཏུ་སྐད་ཆ་རེད། ད་འདི་ཡག་པོ་ཅི་མི་འདུག་ར་བ། གོ་པོ་དཀོན་མཆོག་གིས་འདི་ང་རང་པར་སོ་ནལ་གི་མཐོང་རྒྱུ་དང་ཙག་གི་ཙིག་ཡིན་ད་ར་བ། ཁྱོ་ག་སྐྱེ་དམན་ཐག་རིང་པོ་དེ་དོ་བ། ལོང་ཌིས་ཊེན་སི་དེ་འདི་ག་ལོ་ལོ་དེ་ན་ཡང་རྒྱུ་ལ་འདྲ་མ་འདྲ་ཞིག་འདུག་ཕ་ཆོས་དེ་ཧ་གོ་ར་བ། མི་ལ་དེ་ག་དུས་ནས་འདོད་ཆགས་ཡོད་ར་བ། ད་མི་ཡིན་ཙམ་ར་བ། ད་སངས་རྒྱས་སྐྱོན་མ་ར་བ། ཕ་གི་ལས་ཨ་ནི་གཞན་པ་ཅིག་ཐུག་སྙིང་རྗེ་མཐོང་ན་དགའ་ཐག་ཆོད་ཀྱི་ར་བ། སུ་ཡིན་ནའི་འགྲོ་གོ་ར་བ། དེ་མི་འགྲོ་སྟངས་ར་བ། འོ་འདིར་ད་ཐག་རིང་པོ་ཅི་མ་འགྲོ་ར་བྱིས། བསྡད་དུས་མཉམ་དུ་བསྡད། འགྲོ་ན་མཉམ་དུ་རྒྱུག་བསྡད་ན་མཉམ་དུ་བསྡད། མ་འགྲོ་ན་མ་འགྲོ། ཨོ་ཁེ། ཤི་གི་ནི་མ་རེད། མེན་འདི་ཁྱོ་ག་གི་མི་པོར་བརྩེ་བ་ཅིག་དགོས་རེད་བ། འདི་ང་ལ་ང་ཡིན་ད། གོ་པོ་དཀོན་མཆོག་གིས་འདི་ཅིག་ཞུ་ངེས། རྒྱ་གར་ལ་མང་དུ་ཨེ་རེནཇ་མེ་རེཇ་དང་ལབ་མེ་རེཇ་ལབ་འདུག་བ། ངས་གི་བ། ད་ངས་ང་ཚོ་བོད་པ་ནང་ལ་ཁག་པོ་རེད་རེད་བ། རྒྱ་གར་ཡིན་ན་ཡང་ཨེ་རེནཇ་མེ་རེཇ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། ང་ཚོ་བོད་པ་ནང་ཨེ་རེནཇ་མེ་རེཇ་ངས་མཐོང་སོང་རེད་བ། ཡང་ང་རང་གིས་ཡང་མཐོང་ཡོད་ད། ཨེ་རེནཇ་མེ་རེཇ་བྱས་ན་དེང་སང་མི་དགའ་གི་མི་འདུག་ཞེ་པོ་ཞེ་པོ་དགའ་གི་མི་འདུག་རེད་བ། ཁ་ཤས་དགའ་གི་མི་འདུག་མི་རྒྱ་ཤ་རྒྱ་རེད་རོ། ཁ་ཤས་འུ་ཐུག་ནས་རྒྱག་ཡ་བྱེད་བ་ཨེ་རེནཇ། ད་མ་རག་ནས་རྒྱག་གོ་བར་མི་འདུག་གཞན་པ་ད་ཨེ་རེནཇ་སུ་ཞིག་དེ་ཚང་སུ་རོ་བ། སོ་སོ་ལ་ཅིག་ཡོད་ན་ཅོ་ཨེ་སུ་ཡོད་ན་ད་སོ་སོ་སོ་དངོས་གནས་ལབ་མེ་རེཇ་སུ་ཅིག་ཕར་ཚུར་ཐུག་ངོ་ཤེས་ཅིག་ཏིག་རྒྱག་ན་ད་ཡག་ཤོས་རོ་བ། ཨེ་རེནཇ་ལ་ད་ག་རེ་མཐོང་གོ་མ་ཕེ་མི་ལི་གཉིས་ཀྱི་དེ་ཤེས་ཤར། འོང་དེ་ད་ཡག་པོ་ཡོང་གི་མི་འདུག་བ། དངོས་གནས་ད་ངས་བོད་པ་ནང་ལ་ང་དཔེ་དཀོན་པོ་རེད་རེད་བ། ཡིན་ནའི་ངས་ཀྱི་བྱེད་རྒྱུ་གཅིག་གཉིས་མཐོང་ཟེར་བ། ད་དེང་སང་སྐྱིད་པོ་ཡོད་ས་མ་རེད། ངས་འདུག་ཡ་མ་ལྟ་དུས་རེད་བ། ཨེ་རེནཇ་ལབ་དེ་རེད་བ། ཁག་མ་ད་ཡང་ཁ་ཤས་ཡོད་ཡག་པོ་ཆགས་ཡོད་ཀྱི་རེད། ད་རེད་ངས་གང་ཟག་ལབ་གོ་མ་རེད། ད་ངས་ང་རང་གི་ཨེ་འདྲ་མཐོང་རྒྱུ་དེ་ནི་ཡོད། ཨེ་རེནཇ་མེ་རེཇ་དེ་དུ་སྙིང་རྗེ་མཐོང་མི་འདུག་ཡ། ང་འགྲོ་ཡིན་ནའི་ང་ཕ་མ་གཅིག་གིས་ང་ལ་ཨུ་ཚུགས་རྒྱན་ཆང་ས་རྒྱག་ལབ་ན་ནི་ག་རེ་བྱེད་དགོས། ཨོ་ཁེ། ཡང་ཁ་ཤས་སྙིང་རྗེ་ཁ་ཡ་མ་རེད། ད་ང་ག་རེ་ཁ་ཤས་ཉམ་ཆུང་ཆུང་དེ་སྐད་ཆ་བཤད་མ་ཤེས། ཡང་ངོ་ཚ་བོ་རོ་ཆེ། ཨ་ནི་ང་ལོ་ཡ་ལས་འགྲོ་གོ་རེད། ཨ་ནི་ཁོ་སྐད་ཆ་མ་བཤད་ན་རག་གི་མ་རེད་བ། གདོང་ཡང་ས་མ་ཤེར་ཝན་འགྲོ་ཡོད་ན་ཡང་རག་ཡ་བྱོས་རོ། ཡང་གདོང་དེ་ནི་པྲེམ་ཅོ་པྲ་འགྲོ་ཁྱེད་རག་གི་མ་རེད་བ། དེ་ཚ་ང་ཇོ་ར་ཡིན། ཨོ་ཁེ། ཡིན་ནའི་རེད་ད། ཡང་ཁ་ཤས་ཡག་པོ་ཆགས་ཡོད་ད། ཡིན་ནའི་ངེད་ཀྱི་ང་རང་གི་མཐོང་རྒྱུ་པ་ད་ན་ཨེ་རེནཇ་མེ་རེཇ་ངེད་ཀྱི་ཡག་པོ་ཞེ་དྲག་མཐོང་མི་འདུག་རེད་བ། ཡ་དེ་ང་རང་བསམ་ཚུལ་ཡིན་ད། ཡང་ངས་སྐད་ཆ་རྒན་ར་གོ་ལ་གོ་མ་རེད་ད། ཡང་ཁ་ཤས་ཡག་པོ་ཆགས་ཡོད་རེད་བ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་བྱེད་རེད་བ། ཨ་ནི་འདུག་ཅེ། ཨ་ནི་ང་གཅིག་ཞུ་གི་ཡིན་རེད་བ། ཨ་ནི་དེ་ད་ང་འོང་དེ་སྐད་ཆ་དངོས་གནས་བཤད། ངེད་ཀྱི་དངོས་གནས་ང་རང་གི་བསམ་ཚུལ་ཅིག་སྒྲུབ་ཀྱི་ཡིན་ད་རེད་བ། དེ་ང་ལྡི་ལི་རང་བསྡད་དུས་ཡིན་ད། ང་རང་བསྡད་ཀྱི་ཡོད་ར། ང་ལོ་མང་པོ་བསྡད་ར་བ། དེ་དུས་དངོས་གནས་ང་སྤུ་གུ་དེ་དཔེ་སྙིང་རྗེ་སྙིང་རྗེ། ང་ཚོ་ད་ང་ཚོ་ངོ་ཤེས་པ་འགྲོ་རེད། ཁོ་གི་ཁ་ལ་ན་དཀའ་ལས་རྒྱབ་བུ་ཅིག་དང་བུ་མོ་ཅིག་ཡོད། ད་དགའ་བོ་དགའ་བོ་འགྲོ་ཆགས། ཨ་ནི་ཁོ་གཉིས་དཔེ་སྙིང་རྗེ། གཅིག་ཕར་ལས་ཀ་བྱེད། གཅིག་ལས་ཀ་གཉིས་བྱེད། ཨུ་ཚུགས་རྒྱག་ལས་ཀ་གཅིག་རེད། སྙིང་རྗེ། ལས་ཀ་བྱེད། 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 དངུལ་བསགས། དངུལ་བསགས་རེད་ད་ར། དངུལ་བསགས་ནི་ག་བྱེད་རེད། ཐ་མ་དེ་ག་བྱེད་རེད། ད་ཁོ་རང་གི་སྙིང་རྗེ། བུ་དེ་སྙིང་རྗེ། ད་མོ་ལ་བརྩེ་བ་ཞེ་པོ་ཅིག་མོའི་བརྩེ་བ་ཡོད་དུང་དུ་བྱེད་ག་ཅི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 ག་ཡང་དཀའ་ལས་རྒྱབ། ལོ་གསུམ་བཞི་ད་དཀའ་ལས་རྒྱབ། ད་ཞོགས་ཀས་ནས་དགོང་དག་བར་དུ་རྒྱབ། ཉི་མ་གཅིག་ལ་ལས་ཀ་གཉིས། ཌིའུ་ཊི་གཉིས་བྱེད་དགོས་ནས་གསུམ་བྱེད་དགོས་ནས་ནའིཊ་ཌིའུ་ཊི་དེ་དགོས་ནས་བྱེད་ཀྱི་འདུག་ར། བརྩེ་བ་ཞེ་པོ། མི་ཚང་མ་དེ་དུས་ཚང་མ་ལག་པ་དང་བ་ཁྱོ་ག་སྐྱེ་དམན་ལབ་ན་དེ་འདྲའི་སྐོར་ལ་ཡ་ཅོ། བརྩེ་བ་ཅིག་ཁོ་རང་ལས་ཀ་ད་དུས་གྲོལ་ན་མོ་ལེན་ག་འགྲོ། ནང་བར་དུ་སྐྱེལ། ལེན་ག་འགྲོ། ཙ་ཞེ་པོ་ཅིག་རེད་བ། ང་ཚོ་ཡི་མཐོང་དེ་དུས་ང་ཚོ་ཡི་ལྡི་ལི་དེར་དེ་དུས་ང་ཁྲེབ་ཏོ་རོགས་བྱོས་བསྡད་དེར་ད། དེ་དུས་ང་ཚོ་ཡང་གཞོན་གཞོན་རོགས་བྱེད། སྐྱིད་པོ་རུ་བཏང་སྒྲུབ་འགྲོ་རྒྱུ་བ། ཙག་གི་ཙིག་ཇ་འགྲོ་གཏོང་། མན་ཇི་ཊི་ལ་ལོས་ཨ། མན་ཇི་ཊི་ལ་ཇ་འགྲོ་གཏོང་འགྲིག་གཏོང་། ས་ཐོག་ལ་ཡ་མ་མི་འགྲོ་ངེས་ལ་ལྟ་ཨ་ནི་སྒྲུབ་འགྲོ་ཤེས། དེ་དུས་ང་གཅིག་དྲན་གི་འདུག་པ་སེང་གེ་ལགས་ཁྱོད་ཚོ་ད་ང་ད་ལྟ་ཡོད་ནའང་མ་པ་སེང་གེ་ལགས་འགྲམ་ཇ་བཏུང་། སྐྱིད་པོ་ཞེ་པོ་ཡོད། ང་ཚོ་མ་སུ་རི་ང་ཚོ་དེ་དུས་ཁྲ་ཚ་བོ་ཚོ་རོ། ཨ་ནི་སྐྱིད་པོ་འགྲོ་ཅི་ཅི་མི་རེ་ཤེས་དེ་ཡོད་ར། དེ་དུས་ཁོང་རང་ཚང་མ་ཡང་ཁོང་རང་ང་ཚོ་ཁྲེབ་ཏོ་ཡོད་ནས་ཡང་ཁ་ཤས་ཁྲེབ་ཕྱི་ལས་རྒྱལ་མ་ཨོ་དཔེ་ཡག་པོ་ཁྱོ་ག་གི་དཔེ་ཡག་པོ་བྱས་ཚར། མཇུག་ལ་ཨོ་ཁེ་ཁོ་རང་དཀའ་ལས་རྒྱབ་དཀའ་ལས་རྒྱབ་དཀའ་ལས་རྒྱབ་པེ་ཤ་བསགས་ད་སྙིང་རྗེ་ད་དེ་དུས་ཕྱི་རྒྱལ་འགྲོ་ན་ཕལ་ཆེར་འབུམ་11་12་ཡིན་གྱི་རེད་ད་ཁོ་རང་འགྲོ་ན་ཡ། ཁོ་རང་ག་བསམ་ན་ད་ང་གི་འགྲོ་ན་ནི་ཅོ་མི་འདུག་སྐྱེ་དམན་བཏང་བཞག་འོ་བསམ་ཤག་ཁོ་རང་དཀའ་ལས་རྒྱབ་དཀའ་ལས་རྒྱབ་པེ་ཤ་དེ་བསགས། སྐྱེ་དམན་བཏང་ད་པེ་ཤ་དེ་བཏང་ཕྱི་རྒྱལ་ལ་རེད་བ། ནི་ཕྱི་རྒྱལ་བཏང་། ཁོ་རང་ཡང་ཨ་ནི་ཡོད་མ་རེད་ད་སྙིང་རྗེ་སྤུན་ཀྱག་ཡག་པོ་ཡོད་རྒྱུ་ནི་མ་རེད་ད་སོ་སོ་ཧ་རོ་དངོས་གནས་བྱེད་རྒྱུ་དེ་རེད་ད་པེ་ཤ་དེ་བ། སྐྱེ་དམན་དེ་དེ་བྱེད་རྒྱུ་རེད་བ། པེ་ཤ་ཕྱི་རྒྱལ་བཏང་། ཕྱི་རྒྱལ་བཏང་། ཨོ་ཁེ་ལོ་གཅིག་འགྱུར། དེ་ནས་ཁོང་ལ་སྐད་ཆ་གླེང་མི་འདུག་དང་པོ་ད་བ་གཅིག་སྒྲུང་ཕར་ལས་ད་སྐད་ཆ་མ་ལས། དེ་ནས་ད་སྐད་ཆ་མ་བཤད། ཁོ་ག་ཚོད་བཏང་ནས་མ་རྒྱག་ད་ད། ཨ་མ་མ་དཀོན་མཆོག་གསུམ་ལ་ཨ་མ་སྙིང་རྗེ་ཁོ་རང་ལ་ཡང་ཅིག་ནང་མི་ཡོད་རྒྱུ་འགྲོ་ཡིན་ན་གལ་ཡ་མ་ཨོ་ཁེ་བུ་མོ་ཅིག་ནང་མི་ཁང་པ་ཡོད་རྒྱུ་ནས་བུ་མོ་ཅིག་ད་བུ་མོ་དོན་ཡོང་ཞིག་ལས་ཞིག་ལ་འགྲིག་ར་ད་ང་ཚོ་ང་དཔེ་ཀོ་ད་ངའི་ནུས་འགྲུལ་ཆ་ཞིག་ལ་དེ་ནི་མ་ད་ཁོ་རང་དཀའ་ལས་རྒྱག་ནས་ར་ད་སྤུན་ཀྱག་ནས་ཡོད་མ་ར་ད་སྙིང་རྗེ་ད་འདོད་ལས་ཀ་བྱེད་དོ་ད་སྐྱེ་དམན་ཕར་བཏང་། ཀ་བ་ར་གུ་རུ་འདི་སྐྱེ་དམན་དེ་མཇུག་ལ་ལོ་གཅིག་ལོ་གཉིས་ལས་མ་བརྒྱབ། འདི་ག་ལ་མོའི་གི་སྤུན་ཀྱག་དེ་ཚོ་སླེབས་ར་པ་ཨ་མ་དེ་ཚོ་སླེབས་ཁོ་ལ་སྐད་ཆ་དྲིས། ཁོང་ཚོ་གི་ཅིག་ཕོན་རྒྱག་ཡོད་ས་མ་ར་ང་གར་ཆོག་ད་ཕར་བཏང་ཡིན་ལ། མི་དངོས་གནས་ཁོ་རང་སེམས་པ་རྣམ་དག་བརྩེ་བ་བཅུད་ནས་ཕྱིན་ཁོ་རང་པེ་ཤ་བསགས་རྒྱུ་ཚང་མ་བཏང་ར་ད། ཡ་བ་ར་གི་རེ་གི་རེ་མཇུག་ལ་ལོ་གཉིས་འགྲོ་དུས་ག་ཅི་ཞིག་ལ་ན། མོ་ཕ་གིར་འགྲོ། སྐྱིད་པོ་བྱུང་། ཁྱོ་ག་གཞན་པ་བསད་ཚར། ད་སྐྱག་པ་ནག་པོ་རེད། ད་ཁྱོ་ག་ལ་ན་དགའ་བོ་འགྲོ་བསད་ཚར། རྗེས་ལ་གོ་ཡ་ལ་ཆང་ས་རྒྱག་ས་ཞིག་ལ། ད་ད་ད། ད་ང་ཚོ་བོད་པ་ན་འདི་ཡོད་ད་ང་ཚོ་བོད་པ་བོད་པ་སྐད་ཆ་ཡོད་ཨ་འདི་ནས་ད་ད་ངའི་ལ་དེ་མང་པོ་ཡོད་ད་ད་ད། མོ་ལ་པག་པག་མོ་སྐྱིད་པོ་ཡོང་གི་རེད་པས་སྐྱིད་པོ་ཞིག་ཡོང་གི་རེད་པས་ད་ད་ཨོ་ཀེ། ཁོ་ལས་སི་མར་ཚ་ཅིག་རག་ཡོད་ཀྱི་རེད་བ། སི་མར་ཚ་ཡོད་ཀྱི་རེད་བ། ཨོ་ཀེ། ལོ་ཆུང་བ་ཡང་རག་ཡོད་ཀྱི་རེད། ཡིན་ནའི་ཁྱོད་རང་ཡོད་བ་ལས་རེད་ད་ང་ཚོ་ནང་པ་ཅིག་རེད་བ་ལས་གང་དགོས་རེད་ད་ཨོ་ཀེ། ཁྱོད་རང་གི་སྤྱོད་པ་བྱེད་རྒྱུ་དེ་ཡོད་བ་ལས་སྐོར་གི་རེད་ད་ལས་འཁོར་གི་རེད་ད་ཀེ། ད་ལྟ་ག་རེ་ཞིག་ནས་ཁྱོད་ཞེ་པོ་ཅང་ཁེ་བཟང་ཞེ་པོ་རག་སོང་བསམ་ཁོ་གོ་ཏོ་ཡོད། ཨོ། ཉི་མ་ཞིག་ཐུག་གི་མ་རེད་བསམ་གི་འདུག་བས་འཛམ་བུ་གླིང་མགོ་སྐོར་རེད་ད། ཁྱོད་ཕ་གིར་རང་བསྡད་ཀྱི་མ་རེད་བ། དཀོན་མཆོག་ད་ད་ཡིན་ནས་མ་ཐུག་ནས་རེད་བ། ང་དཀོན་མཆོག་ད་ཁྱོད་རང་ལ་ངའི་བུ་མོ་དེ་ངས་ལབ་ཀྱི་རེད་བ། ཁྱོད་རང་ཡོད་བ། དེ་ཁུ་བོ་དཀོན་མཆོག་ངས་རྫུན་མ་བཤད་གོ་མ་རེད་ངས་གཏོང་ཡོད་ད། ཁྱོད་རང་དཀོན་མཆོག་གསུམ་རེད་ད། མི་ཚེ་སྐྱིད་པོ་ཡོང་མ་རེད། ཁྱོད་རང་བུ་ཀ་རོ་པ་ཏི་རག་ཡོད་ནས་ག་རེ་རག་ཡོད་ནས་རེད། ཁྱོད་རང་ལ་ཡོད་བ། རྒྱལ་བ་ཡིད་བཞིན་ནོར་བུ་ཟེར་ཁྱོད་རང་ལ་མི་ཚེ་སྐྱིད་པོ་ཅིག་ཡོང་མ་རེད། ཁྱོད་ཡ་ཉི་མ་སྐྱིད་པོ་ཅིག་ཡག་ཡོང་མ་རེད། ད་ལྟ་རག་རྒྱུ་དེ་ཡོད་རེད་ཡ། ཁྱོད་གཡུག་རེད། དངོས་གནས་ཡིན་ད་ང་ཚོ་ནང་པ་རེད་བ། ཨུ་པར་བ་ལ་ཡོད་རེད་ད། ནམ་མཁའི་དཀོན་མཆོག་ཡོད་རེད་ད། ཨ་ནི་མ་ཕྱིར་ཨ་ཅེ་ལ་ངེད་ཀྱི་བུ་དེ་ཡིན་ཐུག་གོ་ང་ཚོ་ལྡི་ལི་དེར་ཁོ་རང་སྙིང་རྗེ་ད་འདོད་ནག་པོ་ལངས་མི་འདུག་ད། ད་སྐད་མ་རེད། མོ་རང་མི་ཚེ་རེ་སྙིང་རྗེ་མོ་རང་སྐྱིད་པོ་ཡོང་ན་འགྲིག་གོ་རེད་ལབ་ཀྱི་འདུག་དངོས་བྱས་ན་ང་ཡིན་ན་ག་ཚོད་རླུང་ཟ་ས་རེད། དཀོན་མཆོག་གསུམ་ང་ཚོ་ཡིན་ན་རླུང་ཟ་ཡ་ཡོད་རེད་བ་ཡ། ཁོ་རང་ད་འདོད་ནས་ལབ་ཀྱི་འདུག་ད་ང་དཔེ་ནང་བཞིན་སྙིང་རྗེ། ད་ཁ་ཡ་མ་ད་ང་ཚོ་ག་ལབ་ད་ཁོ་ལ། ད་ཁྱེད་མ་སྐྱིད་པོ་ཅིག་བསྡད་ལ་ཧེ་རེད། ཡིན་ནི་ཁོ་སེམས་པ་ནང་ལོགས་ག་ཚད་སྐྱོ་བོ་རེད། ད་ང་ཚོའི་མདུན་ལ་ལབ་ཀྱི་མ་རེད། ངུས་ཅིག་མ་ཁོ་ག་ཚད་ངུ་ཡོད་ཀྱི་རེད་བ། ག་ཚད་སེམས་པ་སྐྱོ་ཡོད་ཀྱི་རེད། ངེད་ཀྱི་ཨེ་འདྲའི་བརྩེ་བ་སྤྲད་པེ་ཤ་དཀའ་ལས་རྒྱག་རྒྱུ་ཚང་མ་བཏང་ཡོད། ཁོ་ག་ཚད་ངུ་ཡོད་ཟུར་ལ་རེད་བ། ད་ང་ཚོའི་མདུན་ལ་ཡང་ངུ་མ་རེད། ཡང་བུ་ལ་ཡ་དེ་ཡང་འདི་ཤོབ་བྱས་མེད། སྐྱེ་དམན་དེ་ཚོ་དེ་སང་མིག་ཆུ་ལྟོས་སོ་སྟོབས་འགྲོ་བཤད་ག་དཔེ་འདུག་བ། ང་ཚོ་བུ་དེ་ནས་འདི་ངུ་མ་རེད། ཟུར་ལ་ངུ་རེད། ཡིན་ནི་མདུན་ལ་མི་མདུན་ལ་ལབ་ནས་ཆོག་ཡ་མ་རེད། ད་ཅི་ཡོད་མ་རེད། བྱས་ཚར་ཕ་ཆོ་དེ། དཀོན་མཆོག་རེད་ད། དེ་འདྲ་ང་དཔེ་སེམས་པ་སྐྱོ་སྙིང་རྗེ། ཁོ་རང་ངན་ལ་ད་ག་ཡ་མ་རེད། མོ་རང་སྐྱིད་པོ་ད་འདོད་ཡིན་འདྲ་ལབ་འདུག་ད། མོ་རང་སྐྱིད་པོ་བྱུང་ན་འགྲིག་གོ་རེད། ད་ང་གི་ང་རང་དཔེ་ཁོག་ལ་ཨེ་འདྲ་འདྲ་བྱུང་ཡོད་ཀྱི་རེད་ལབ་འདུག་ར། ང་དཔེ་སྙིང་རྗེ་དངོས་གནས་གསུམ། ད་ལྟ་ཁོ་རང་ད་ག་བ་ཡོད་མེད་ངས་ཧང་མི་ད་ལྡི་ལི་ལ་ངས་མ་ཡོད་དུས་རེད། ད་དངོས་གནས་ཡིན་ད། ངས་ད་རེད་ད་ཁོ་དཀོན་མཆོག་སྐད་ཆ་དེ་དངོས་གནས་ཡིན་ད། ཁྱེད་རང་ཚོ་ད་ལྟ་ངེད་ཀྱི་སྒྲུང་འདི་བཤད་ད་འདོད་བྱེད་མཁན་མང་པོ་ཡོད། ཁ་སང་འདི་བར་དུ་ཡང་ཁྱོ་ག་སྐྱེ་དམན་ཡོད་བ། སྤུ་གུ་ཡོད་ཡོད་ཀྱི་ཕར་བྲོས་ཁོ་ཕར་བྲོས་ཚུར་བྲོས་བྱེད་བ། ཁྱོད་ཚོ་རེད་ད། དུས་ཚོད་གཅིག་སྐྱིད་པོ་ཡོང་གི་རེད་བསམ་གྱི་རེད་བ། དཀོན་མཆོག་ད་ང་ཚོ་ནང་པ་རེད་ད། ནང་ལ་གནམ་ལ་ཁྱོད་ཚོ་གི་ག་རེ་མ་མཐོང་ན་ཡོད་བ། དཀོན་མཆོག་གཟིགས་བསྡད་ཡོད་རེད་ད། སྐྱིད་པོ་ཁེག་པོ་བྱུང་མ་རེད། དེ་འདྲའི་མ་རབས་བཤད་ཙག་ཙིག་བྱེད་ན་རེད་བ། དཀོན་མཆོག་རེད་ད། གུ་པོ་དཀོན་མཆོག་གིས་ད་ཨིན་ཇི་དེ་ན་ཀར་སི་འགྲོ་ལབ་ཀྱི་འདུག་རྒྱ་གར་ཡིན་ན་ཤབ་ལབ་ཀྱི་འདུག་ངས་གནོད་པ་འགྲོ་ཁྱོད་ཚོ་ལ་ངེད་ཀྱི་སྨོན་ལམ་རྒྱག་ཡིན། ཁྱོད་ཚོ་ཡག་པོ་མ་ཡོང་ཤོག་རེད་བ། དངོས་གནས་ཡིན་ད། ཨེ་འདྲའི་ནང་མི་གཅིག་ན་འཛུལ་ཡས་ད། ཁྱོ་ག་སྐྱེ་དམན་གཉིས་ལ་སྐྱིད་པོ་ཡོད་ད་འཛུལ་ཡས་ད། མི་གཅིག་གི་ནང་མི་འཕྲོ་བརླག་བཏང་ཡས་ད། ཁྱོད་རང་ཚོ་ཞེ་པོ་འཇོན་བསམ་གྱི་འདུག་བས། དེ་འདྲའི་བྱེད་མཁན་ད་ཁྱོད་རང་ཚོ་ལ་ཧ་སྟེ་ལ་ཁྱོད་ཚོ་གད་སྐུ་བྱུང་བ་ལས་འབྲས་འཁོར་དགོས། ཨོ་ཀེ། དེ་གུ་པོ་དཀོན་མཆོག་གིས་ཁྱོད་ཚོ་ལ་བསྙེན་པ་བཞིན་ད་ད་ཆོག་ལ་ཡིན་ད། ཨོ་ཀེ། ད་མང་པོ་ཆགས་སོང་རེད་བ། ཡ་ད་མང་པོ་མ་ཤེས་རེད་བ། ཨ་མ་སྐར་མ་20་ཆགས་ད། ད་ག་རང་ཡིན། ད་ ད་མང་པོ་ཞུ་གི་མེད། ཆུ་ཚོད་ཕྱེད་ཀ་ཁྱེད་ཚོ་དཀའ་ལས་ཁག་གི་རེད་བ། ཨ་ནི་ད་ག་རང་ཨ་ནི་ཁོ་པ་དཀོན་མཆོག་གིས་གཅིག་ཞུ་གི་ཡིན་རེད་བ། ཨ་ནི་དེང་སང་ངས་ཀྱི་ཐུགས་ལྟ་རོ། ཨེ་ན་ལའིཛ་ལབ་ན་ང་ཚོ་ཡུ་ཊུབ་པར་ཡིན་ན་ཡང་ཡུ་ཊུབ་ནས་ཨེ་ན་ལའིཛ་ལྟ་རོ། ཨ་ནི་གཟིགས་མཁན་མང་ཆེ་རོ། ད་ང་ཚོ་བརྒྱ་ཆ་པར་སེན་ཊེཇ་100་སླེབས་ཀྱི་རེད་བ། 100་སླེབས་དུས་མ། ཨོ་ད་བློ་ཤེས་སོ་དཔེ་བསགས་སོ། ལགས་སོ། ཨ་ནི་གལ་མི་འདུག་ད་ནང་ཆ་བློ་ཤེས་ད་ང་ཚོ་ད་བལ་ཡུལ་སྐྱོ་དྲགས་ནས་རོ། ཚང་མ་ལ་སྐྱིད་པོ་ཅིག་ཞུ་རོགས་བྱེད། ཡང་གི་བློ་སྤར་རོགས་བྱེད། ད་ཀུ་ད་བློ་ཤེས་ད་ཨི་ད་ཡང་གི་བློ་སྤར་རོགས་ད་ཅིག་ད་བློ་ཤེས་ད་དེ་མ་ཁ་ང་ཚོ་བལ་ཡུལ་སྐྱོ་བོ་ངས་ལ་ས་ཉོ་བེར་ད་ད་རང་ཤེས་ཡོད་གས། ད་ངས་གཏོང་དུ་ཡ་ཡ་ད་མང་པོ་ཞུ་གི་མེད། ཚང་མ་ལ་མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད་རོགས། ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་རོགས། ཁོ་པ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། མུ་མཐུད་གནང་རོགས་བྱེད་རོགས། གང་ལབ་ན་ཁྱོད་རང་ཚོ་གི་ད་གཟིགས་མཁན་རྣམ་པ་ཁ་ཤས་ཀྱི་བརྒྱ་ཆ་100་ནས་ཡོད་བ། ཁ་ཤས་ཀྱི་བརྒྱ་ཆ་100་ནས་39་དེ་གི་བལྟས་པ་བྱས་སབ་སི་ཀ་རའིབ་བྱས་བྱས་རེད་བ། ཨ་ནི་བིའུ་བྱས་པ་བྱས། ཨ་ནི་བརྒྱ་ཆ་ག་ཚོད་རེད། 61་དེ་ཡ་བལྟས་པ་བྱས་རེད། སབ་སི་ཀ་རའིབ་བྱེད་ཀྱི་མི་འདུག་རེད་བ། ཨོ་ནི་ཁོ་པ་དཀོན་མཆོག་ངའི་རེ་བ་ཡིན་རེད་བ། ཁྱོད་རང་ཚོ་ལྟ་བ་ཤོད་ལ་མ་ནེམ་བྱ་ཡ་ག་ལ་སྒོར་མོ་ཕིང་གཅིག་འགྲོ་གི་མ་རེད་རེད་བ། ཁོ་པ་དཀོན་མཆོག་ལ་ཡང་ཕན་ཅིག་ཐོགས་ར། བོད་རིགས་སྤུན་ཟླ་རེད་བ། ང་ལ་ཡང་ཕན་ཅིག་ཐོགས་ཀྱི་རེད་བ། ཁྱོད་ཚོ་ནི་སྒོར་མོ་གཅིག་བཟོ་གི་ཡོད་མ་རེད་རེད་བ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། མང་པོ་ཞུ་གི་མེད། ད་བློ་ཤེས་བློ་ཤེས་ན་ཅམ་ཅམ་ད་ང་ངེད་ལ་བལ་ཡུལ་སྐྱོ་དྲགས་ན་ཡི་ནི་མ་ཀ་ར། ད་བློ་ཤེས་ད་ཡང་གི་ཕན་ཞུ་ཞུ་ཐོག་མོ་ད་ཡང་གི་ཡང་བློ་ཤེས་པ་རོ་བྱེད་ད་ཡ་ཐུགས་རྗེ་ཆེ་ཞུ་གི་ད། ཟུ་མ་ཤིང་ད་ག་རང་ཡིན་རེད་བ། ཚང་མ་དགའ་དགའ་སྤྲོ་སྤྲོ་ཅིག་སྐྱིད་པོ་ཅིག་ཞུ་རོགས་བྱེད། ད་ག་རང་ད་མང་པོ་མང་པོ་ཞུ་ཡ་མེད་རེད་བ། ཐ་མ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་ཇེ་ཧིན་ཇེ་བྷ་རད་ཇེ་ནེ་པཱལ་ཇེ་ཇེ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས།